སྐྱབས་ཡུལ་དགེ་འདུན་པ་རྣམ་པ། ད་སྤྱི་ཚོགས་ཞབས་ཞུ་ཁང་གི་ལས་བྱེད་དང་སྤྱི་ཚོགས་ཞབས་ཞུ་གནང་མཁན་ཚོ། དེ་རིང་སྤྱི་ཚོགས་ཞབས་ཞུ་བའི་ཀུན་སློང་འཁྱེར་སྟངས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་གཏམ་བཤད་བྱེད་དགོས་རེད། འདུག་གསུངས་པ་རེད། སྤྱི་ཚོགས་ཞབས་ཞུ་ཟེར་ཡ་དེ་ང་ཚོ་ནང་པའི་ཆ་ནས་བསམ་བློ་བཏང་བ་ཡིན་ན། ཆོས་དང་འཇིག་རྟེན་གྱི་བྱ་བ་མང་ཆེ་བ་ཅིག་གི་སྤྱི་ཚོགས་ཞབས་ཞུ་ཁོངས་ལ་འགྲོ་ཡ་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ལུགས་ནང་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་མི་འགྱུར་བ་དང་སྤྱི་ཚོགས་ཀྱི་དོན་དུ་མི་འགྱུར་བའི་བྱང་ཆུབ་སེམས་དཔའི་སྤྱོད་པ་གང་ཡང་མེད་པ་ཡིན་དུས་སྐབས་ལ་ཐམས་ཅད་ད་སྤྱི་ཚོགས་ཞབས་ཞུ་ཚོ་རབ་བྱོས་རེད། ད་ཡིན་ནའི་དེ་རིང་སང་ཉིན་སྤྱི་ཚོགས་ཞབས་ཞུ་ཟེར་ནས་སུ་ལབ་བསྡད་ཡ་དེ། བར་ལམ་ནུབ་ཕྱོགས་ནས་social service, social work ཟེར་ཡ་གི་ཚིག་གསར་པ་ཅིག་གི་ད་དེ་འདས་པའི་ལོ་200་ཡས་མས་ཅིག་ནས་བྱུང་བ་ཅིག་རེད། སྤྱིར་བཏང་དེང་རབས་ཀྱི་ཚན་རིག་དང་དེང་རབས་ཀྱི་སློབ་ཚན་མང་ཆེ་བ་ཅིག་ད་ཁོ་དེང་རབས་ཟེར་ལབ་དུས་སྐབས་ལ་ཡ་དེའི་བྱུང་རབས་རྒྱུན་རིང་པོ་གང་ཡོད་མ་རེད། དེང་རབས་ཀྱི་སློབ་ཚན་ཡོངས་སུ་རྫོགས་པ་དེ་མང་ན་འདས་པའི་ལོ་300། ཉུང་ན་ལོ་100་དེ་འདྲས་ཅིག་ནང་ལ་ཡར་རྒྱས་ཕྱིན་པ་ཅིག་རེད། དེ་ཚོའི་ནང་ནས་སྤྱི་ཚོགས་རིག་གནས་ཟེར་ཡ་ཅིག་དང་། ཡང་མིན་ན་སྤྱི་ཚོགས་ཚན་རིག་ཟེར་ཡ་ཅིག Sociology or Social Science དེ་དེའི་མིང་ཐོག་ནས་སློབ་ཚན་གསར་པ་ཅིག་དར་ནས་ལོ་200་ལྷག་ཙམ་མ་གཏོགས་ཕྱིན་ཡོད་མ་རེད། ཡིན་ནའི་བརྒྱ་ཕྲག་18 19 20་པའི་ནང་ལ་ཤར་གླིང་གི་ཡུལ་ཁམས་མང་ཆེ་བ་ཅིག་གི་དབྱིན་ཇི་གཙོ་བོར་གྱུར་པའི་དབྱིན་ཇི་དང་པོར་ཅུ་གལ་དང་། དེ་མ་ཡིན་པའི་ཡུ་རོབ་ཀྱི་རྒྱལ་ཕྲན་ཁ་ཤས་ཀྱིས་ཤར་གླིང་ཡོངས་རྫོགས་དབང་བསྒྱུར་ཡིན་ཙང་། ད་ལྟ་ང་ཚོ་ཤར་གླིང་གི་ནང་ལ་ཡོད་པའི་རྒྱལ་ཁབ་དེ་ཚོའི་དེང་རབས་ཀྱི་སློབ་སྦྱོང་གི་ནང་ལ་ཡོད་པའི་སློབ་ཚན་མང་ཆེ་བ་དེ་ནུབ་ཕྱོགས་པས་ཚུར་འཁྱེར་ཡོང་བ་ཞིག་མ་གཏོགས། ང་རང་ཚོ་རང་གི་གནའ་བོའི་རིག་གཞུང་ནས་ཡར་རྒྱས་ཕྱིན་པའི་སློབ་ཚན་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། དེ་ཡིན་ཙང་རྒྱ་གར་གྱིས་གཙོས་པའི་ཤར་ཕྱོགས་ཀྱི་ལུང་པའི་ཚང་མའི་ནང་ལ་དེ་རིང་སང་ཉིན་གཙུག་ལག་སློབ་ཁང་ཚོའི་ནང་བསླབ་བསྡད་ཡག་གི་སྤྱི་ཚོགས་ཚན་རིག་ཡིན་ནའི་འདྲ་འདུག་སྤྱི་ཚོགས་རིག་པ། Sociology or Social Sciences དེ་ཚོ་ཚང་མ་ལོ་ནུབ་ཕྱོགས་པའི་སྤྱི་ཚོགས་གཞི་བཟུང་གི་ཐོག་ནས་བཟོས་བཞག་པའི་སྤྱི་ཚོགས་ཚན་རིག་ཅིག་མ་གཏོགས། ཤར་ཕྱོགས་པའི་སྤྱི་ཚོགས་ལ་གཞི་བཅོལ་ནས་ཡར་རྒྱས་ཕྱིན་པའི་སྤྱི་ཚོགས་ཚན་རིག་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་ད་སྤྱི་ཚོགས་ཚན་རིག་པ་ཁ་ཤས་ཅིག་གིས་ད་ལྟ་ང་ཚོས་ལབ་བསྡད་ཡག་གི་སྤྱི་ཚོགས་ཚན་རིག་དེ་འགྲིག་གི་མི་འདུག་ཟེར་ནས། ང་རང་ཚོ་རང་གི་སྤྱི་ཚོགས་ཚན་རིག་སོ་སོའི་རང་གི་ལུང་པའི་སྤྱི་ཚོགས་དང་མཐུན་པའི་སྤྱི་ཚོགས་ཚན་རིག་དགོས་ཀྱི་རེད་གསུང་མཁན་ཡོད་རེད་དེ། ད་དེ་ཉུང་ཤས་ཅིག་རེད། གལ་ཤུགས་དེ་ཡག་གལ་ཡོད་མ་རེད། དེའི་ནང་ནས། དམིགས་བསལ་ཤེས་ཡོན་དང་ཉམས་ཞིབ་ཀྱི་ཐོག་ལ་འབུར་དུ་ཐོན་པའི་མཁས་པ་ཆེན་པོ་Professor A K Saran ད་དགོངས་པ་རྫོགས་ནས་ལོ་ཁ་ཤས་ཕྱིན་པ་རེད། ཁོང་གིས་ནུབ་ཕྱོགས་པའི་སྤྱི་ཚོགས་ཀྱི་ཚན་རིག་ཡོངས་སུ་རྫོགས་པ་ལ་ཡ་གཞི་རྩ་ཁོ་རང་ནས་དགག་པ་བསྐྱོན་བྱས། ཤར་ཕྱོགས་པའི་སྤྱི་ཚོགས་ཀྱི་ཚན་རིག་གསར་བ་ཞིག་དགོས་ཡག་གི་ལམ་སྟོན་མང་པོ་གནང་ཡོད་རེད་དེ། ད་ལྟ་གཞི་ནས་ད་ཁོ་འགོ་འཛུགས་རབས་ཤིག་རེད། མ་འོངས་པ་ལ་ཡ་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་ལ་ གཅིག་བྱས་ན་ང་རང་ཚོ་ཤར་ཕྱོགས་པའི་སྤྱི་ཚོགས་ཚན་རིག་ཡར་རྒྱས་འགྲོ་མི་སྲིད་པ་དེ་མིན་པ་རེད། ད་དེ་ཟླས་དྲངས་པའི་སྤྱི་ཚོགས་ཚན་རིག་གི་ནང་ནས་ཟླས་དྲངས་པའི་སྤྱི་ཚོགས་ཞབས་ཞུ་ཟེར། Social Service ཟེར། དེ་ལ་ཡང་མིང་བཏགས་སྟངས་མི་འདྲ་བ་ཅིག་ལ་ཡ། སྤྱི་ཚོགས་ལས་དོན། Social Work ཟེར། དེ་སྤྱི་བཏང་སྤྱི་ཚོགས་ཚན་རིག་ལས་ད་དུང་རྗེས་ལ་བྱུང་བ་ཞིག་རེད། རྒྱ་གར་གྱི་གཙུག་ལག་སློབ་ཁང་རྙིང་པ་དེ་ཚོ་ནང་ལ། སྤྱི་ཚོགས་ཚན་རིག་སློབ་སྦྱོང་བྱེད་ཡག་གི་སྡེ་ཚན་ཡོད་པ་མ་གཏོགས། སྤྱི་ཚོགས་ཞབས་ཞུའམ་སྤྱི་ཚོགས་བྱ་བ་སློབ་སྦྱོང་བྱེད་ཡག་གི་སྡེ་ཚན་མེད་པ་མང་པོ་རེད། གང་ཞེ་ན་དེ་ཡི་དུས་རབས་20པའི་དཀྱིལ་དེ་བ་ཅིག་ནས། དུས་རབས་20པའི་འགོ་སྟོད་དེ་བ་ཅིག་ནས་མ་གཏོགས་སློབ་ཚན་དེ་མེད་པ་རེད། བ་ན་ར་སི་འདྲ་བ་ཅིག་ཆ་བཞག་པ་ཡིན་ན། བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་གི་ནང་ལ་སྤྱི་ཚོགས་ཚན་རིག་མ་གཏོགས་སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་དེ་ཡོད་མ་རེད། ཀ་ཤི་བི་དྱ་པི་ཊ་རྗེས་ལ་བཙུགས་པ་ཡིན་ཙང་ཁོང་ཚོའི་ནང་ལ་ཌི་པར་མེན་ཊི་ལོགས་ཀ་ཡོད་རེད། Department of Sociology ཟེར་ཡ་དང་། Department of Social Service ཟེར་ཡ། Social Work ཟེར་ཡ། བྱས་ཙང་དེ་སློབ་ཚན་མི་འདྲ་བ་གཉིས་ཆགས་ཕྱིན་པ་རེད། ད་ད་ལྟ་ང་ཚོ་བོད་པའི་དེ་རིང་སང་ཉིན་བེད་སྤྱོད་བཏང་བསྡད་ཡག་གི་སྤྱི་ཚོགས་ཞབས་ཞུ། སྤྱི་ཚོགས་ཞབས་ཞུ་ཟེར་ཡ་དེ་ཕལ་ཆེར་ནུབ་ཕྱོགས་པའི་སོ་ཤལ་ཝརཀ་དང་སོ་ཤལ་སར་ཝིས་ཟེར་ཡ་དེའི་སློབ་ཚན་དེ་ནས་ཚུར་ལེན་བཞག་པ་ཡིན་གྱི་རེད་བསམ་འདུག 1966 67དེ་བར་ལ་ང་ཌལ་ཧོ་སི་ལ་ཡོད་པའི་སྐབས་ལ་ཡ། ཨེམ་ཆི་གིས་ལོན་ཌོན་ནས་ཡོང་བསྡད་པའི་སྐུ་ཅི་མ་ཞིག་ཡོད། མི་སི་བྷར་བྷ་ར་ཟེར་མཁན། ཁོང་སྤྱི་ཚོགས་ཞབས་ཞུའི་ཐོག་ལ་སློབ་སྦྱོང་ཐོན་པ་ཞིག་རེད་ཤག་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་གི་སྒྲིག་འཛུགས་ར་ཞིག་བྱས། གཞུང་ཞབས་རྩེ་དྲུང་ཅིག་ཡོད་རེད། ཆོས་འཕེལ་ཀ་རི་ན་ཟེར་མཁན་ཅིག་ཁོང་དང་ཁོ་ཚོ་བྱས་ནས་སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་རེ་བ་བཙུགས་བྱས། དེ་དུས་ཨ་ནི་གཞི་ནས་སྤྱི་ཚོགས་ཞབས་ཞུ་ཟེར་ཡ་དང་སྤྱི་ཚོགས་བྱ་བ་ཟེར་ཡ། Social Service, Social Work ཟེར་ཡ་གི་གནས་སྟངས་དེ་བྱུང་བསྡད་པ་ཞིག་རེད། ད་དེ་ནས་མིག་དཔེ་ཡར་ལྟ་ཟེར་དགོས་རེད་པས། ལད་ཟློས་ཟེར་དགོས་རེད་པས། དེ་འདྲས་བྱས་ནས་ད་དེ་རིང་སང་ཉིན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་སྤྱི་ཚོགས་ཞབས་ཞུ་དང་། སྤྱི་ཚོགས་བྱ་བའི་ནང་ལ་ཞུགས་མཁན་མང་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་ཚོ་ང་རང་ཚོ་ནང་པའི་གཞུང་ནས་བཤད་པའི་སྦྱིན་པ་དང་ཚུལ་ཁྲིམས་ཀྱི་ལམ་ནས་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་ཡག་གི་དེའི་གནས་ཚུལ་དེ་གསལ་པོ་ཞེ་དྲག་མ་ཕྱིན་པ་བྱས། དེང་རབས་ཀྱི་ནུབ་ཕྱོགས་པས་བཤད་ཡག་གི་སྤྱི་ཚོགས་ཞབས་ཞུ་དང་སྤྱི་ཚོགས་བྱ་བའི་ལྟ་གྲུབ་ཀྱི་གནས་སྟངས་དེ་ཚོའི་ཞེ་དྲག་མ་ཕྱིན་པ་བྱས། ད་མིང་ལ་ཡ་སྤྱི་ཚོགས་ཞབས་ཞུ་ཟེར་ནས་བཏགས་པ་ཙམ་གྱིས་མ་གཏོགས། ལས་དོན་བྱེད་དུས་སྤྱི་ཚོགས་ལ་ཕན་ཐོགས་པ་ཞིག་ད་གནང་གི་ཡོད་ཀྱི་རེད་པ། མ་གཏོགས་ལྟ་གྲུབ་ཀྱི་རྒྱབ་ལྗོངས་གཏིང་ཟབ་པོ་ཞེ་དྲག་མེད་མཁན་དེ་འདྲས་མང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་ཞབས་ཞུ་བྱེད་མཁན་གྱི་སྡེ་ཚན་དེ་ཚོས་སྤྱི་ཚོགས་ཞབས་ཞུ་བྱེད་མཁན་དེ་བྱས་ཏེ། ནང་པའི་སྤྱི་ཚོགས་ཞབས་ཞུའི་ཐོག་ལ་ལྟ་སྟངས་ཀྱི་ལྟ་གྲུབ་དང་། དེང་རབས་ནུབ་ཕྱོགས་པའི་ཆོས་དང་མ་འདྲེས་པའི་སྤྱི་ཚོགས་ཞབས་ཞུའི་འགྲོ་སྟངས་ཀྱི་ལྟ་གྲུབ་དེ་ཚོ་ཞེ་དྲག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་མ་བྱུང་བ་ཡིན་ནའི། རྒྱུས་ལོན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡོད་པ་ཡིན་ན་སྤྱི་ཚོགས་ཞབས་ཞུའི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི། ལྟ་གྲུབ་ཀྱི་རྒྱབ་རྟེན་ཡོད་པ་ཞིག་ཆགས་དུས་སྐབས་ལ་ཡ། དེ་ནས་གནས་སྐབས་དང་རྐྱེན་གྱི་མི་འདྲ་མི་འདྲ། འགྱུར་བ་མི་འགྲོ་ཡ་གཅིག་གིས་གང་ལྟར་ཐོག་མའི་དམིགས་ཡུལ་ག་རེ་ཡིན་པ་དེ་གསལ་པོ་ཡོད་པ་ཞིག་དང་། དམིགས་ཡུལ་དེ་སྒྲུབ་ཡག་གི་ཐབས་ལམ་ག་རེ་ཡིན་པ་དེ་ལས་མ་རྨོངས་པ་ཞིག་བྱས། ཨ་ནི་ཐབས་ལམ་དེ་སྒྲུབ་པའི་མཐུན་རྐྱེན་དེ་ཚོའི་ཚང་པོ་ཅིག་ཡོད་པ་ཡིན་ན། སྤྱི་ཚོགས་ཞབས་ཞུ་ཚད་ལྡན་ཡོང་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ད་དེང་རབས་ཀྱི་སྤྱི་ཚོགས་ཞབས་ཞུའི་གནད་དོན་རབ་ཅིག་བལྟས་པ་ཡིན་ན། སྤྱི་བཏང་ཆོས་ལུགས་དང་འབྲེལ་བ་ཡོད་པའི་ལྟ་སྟངས་གཅིག་དང་། སེ་ཀུ་ལར་གྱི་ཐོག་ནས་ཆོས་ལུགས་དང་འབྲེལ་བ་མེད་པའི་ཐོག་ནས་ ལྟ་སྟངས་གཅིག་ལྟ་སྟངས་མི་འདྲ་བ་གཉིས་ཡོད་བསྡད་པ་ཅིག་རེད། ད་ལྟ་ངས་ཞུས་པ་ནང་བཞིན་རེད། སྤྱི་ཚོགས་ཞབས་ཞུ་དང་སྤྱི་ཚོགས་བྱ་བ་ཟེར་ཡག་གི་སློབ་ཚན་དེ་དམར་ཆེན་དང་པོའི་རྗེས་ཟེར་བ་ནས་བརྒྱ་ཕྲག་20པའི་ཕྱི་ལོ་བརྒྱ་ཕྲག་20པའི་འགོ་སྟོད་བཞི་ཆ་དང་པོའི་ནང་དེ་བ་དར་རྒྱས་ཕྱིན་བསྡད་པ་ཅིག་རེད། དེའི་སྔོན་ནས་ཆོས་དང་འབྲེལ་བའི་སྤྱི་ཚོགས་ཞབས་ཞུ་གི་བསམ་ཚུལ་དང་དེ་ལྟ་གྲུབ་དེ་ཡོད་པ་རེད། ལྷག་པར་དུ་ཡེ་ཤུའི་སྤྱི་ཚོགས་རབ་ཅིག་ལ་ཆ་མཚོན་པ་ཡིན་ན། ཡེ་ཤུའི་སྤྱི་ཚོགས་ནང་ལ་སྤྱིར་སྤྱི་ཚོགས་ཞབས་ཞུ་དང་ལྷག་པར་དུ་ཡེ་ཤུས་རབ་བྱུང་དང་བཙུན་མ། ད་རབ་བྱུང་དང་བཙུན་མ་མིན་པ་ཡིན་ན་ཡང་ཁོ་རང་ཚོས་ཆོས་དཔོན་གྱི་བྱ་བའི་ཆེད་དུ་སློབ་སྦྱོང་བྱས་བཞག་པ་བྱས་ཏེ་མི་ཚེ་ནང་ད་ཉམས་སུ་ལེན་བྱ་གཙོ་བོ་རབ་དེ་སྤྱི་ཚོགས་ཞབས་ཞུ་དེ་རེད། དེ་འདྲའི་གི་སྤྱི་ཚོགས་ཞབས་ཞུའི་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། མིའི་འགྲོ་བ་ཐམས་ཅད་འཇིག་རྟེན་གྱི་བྱེད་པ་པོས་བཀོད་པ་ཡིན་ཙང་། འཇིག་རྟེན་གྱི་བྱེད་པ་པོས་གང་ཟག་རེ་རེ་ལ་ཡང་ཨ་ནི་བཀོད་པའི་སྐབས་ལ། གང་ཟག་དེའི་མི་ཚེའི་ནང་ལ་ཡ་སྒྲུབ་དགོས་ཡག་གི་བྱ་བ་དམིགས་བསལ་བ་རེ་རེ་དགོངས་པ་བཞེས་ནས་བཀོད་ཡོད་རེད། ཨ་ནི་དེ་སྒྲུབ་ཐུབ་པ་ཡིན་ན། འཇིག་རྟེན་གྱི་བྱེད་པ་པོས་བཀོད་པའི་དགོས་དོན་དེ་ཚང་བ་རེད། དེ་སྒྲུབ་མ་ཐུབ་པ་ཡིན་ན་འཇིག་རྟེན་གྱི་བཀོད་པ་པོས་བཀོད་པ་ནང་བཞིན་མ་བྱུང་བ་ཡིན་ན་ཨ་ནི་མི་ཚེ་དོན་དང་མི་ལྡན་པ་ཆགས་འགྲོ་བ་རེད། མིའི་འགྲོ་བ་ཡོངས་སུ་རྫོགས་པ་དེ་འཇིག་རྟེན་བཀོད་པ་པོས་མིའི་འགྲོ་བའི་ངོ་བོ་ལ་བཀོད་པ་ཡིན་ཙང་ཚང་མ་སྤུན་ཀྱག་ནང་བཞིན་རེད། ད་པ་ཕ་གཅིག་ལས་བྱུང་བའི་ཁོ་རང་ཚོ་འཇིག་རྟེན་བཀོད་པ་པོ་ལ་ཡ་པཱ་ལགས་ཟེར་ནས་ལབ་ཡག་གི་སྲོལ་རྒྱུན་དེ་ཡོད་རེད། The Father, the Son, the Spirit། བྱས་ཙང་ང་ཚོའི་དཀོན་མཆོག་གསུམ་ལབ་པ་ནང་བཞིན་ཁོ་རང་ཚོ་ལ་ཡ་གསུམ་གྱི་ཊི་རི་ནི་ཊི་ཟེར་ཡག་གི་རྣམ་གཞག་ཅིག་ཡོད་རེད། བར་སྐབས་ཅིག་ལ་ཡ། ཌོག་ཊར་རི་ཝན་པ་ནི་ཀར་དང་ཁོང་ཚོ་ནང་པའི་ཆོས་ལུགས་ལ་ནང་པའི་དང་ཤར་ཕྱོགས་ཀྱི་ཆོས་ལུགས་ལ་སྦྱངས་པ་ཆེན་པོ་ཡོད་མཁན་དེ་ཚོས་ནང་ཆོས་དང་ཡེ་ཤུ་ནང་པའི་ལྟ་གྲུབ་དང་ཡེ་ཤུ་ལྟ་གྲུབ་ཀྱི་བར་ལ་ཡ་མཚུངས་བསྡུར་བྱས་པའི་སྐབས་ལ་གཅིག་པ་གཅིག་པ་ར་ཅིག་ཡིན་པ་ཅིག་དེ་འདྲ་ཡང་འགྲེལ་བཤད་རྒྱག་མཁན་བྱུང་བ་རེད། ད་དེ་འགྲེལ་བཤད་དེ་ཚོ་ཡང་དག་པ་ཡིན་འགྲོ། བློས་དཔྱད་ཡིན་འགྲོ། དེ་ད་ཁོ་བརྟག་དཔྱད་བྱེད་དགོས་པ་ཅིག་རེད། ཐམས་ཅད་ཡང་དག་པ་རེད་ལབ་ཐུབ་ཡ་ཡོད་མ་རེད། ད་ནང་བཞིན་དེ་ཡབ་ཟེར་ཡ་དེ་ཆོས་སྐུ་ལ་བསྒྱུར་ཡ་བྱས། སྲས་ཟེར་ཡ་དེ་སྤྲུལ་སྐུ་ལ་བསྒྱུར་ཡ་བྱས། དེ་ནས་དོན་སྙིང་ངམ་སི་པི་རི་ཊི་ཟེར་ཡ་དེ་ལོངས་སྐུ་ལ་བསྒྱུར་ཡ་བྱས། ཆོས་སྐུའི་དབྱིངས་ནས་ལོངས་སྐུའི་རྣམ་པ་ལ་ཤར་བ་དང་ལོངས་སྐུའི་ཨ་ནི་སྤྲུལ་སྐུ་བཀོད་པ་ནང་བཞིན་ཡེ་ཤུའི་ཊི་རི་ནི་ཊི་དེ་རྩ་བའི་གནས་བབ་དེ་འདྲ་ཡིན་པ་རེད་ཅེས་གསུང་མཁན་དེ་འདྲ་བྱུང་བ་རེད། ང་ཚོས་རྩོད་པ་ཞེ་དྲག་བརྒྱབ་མྱོང་། ད་གང་ལྟར་དེ་ཁོ་སྐད་ཆ་གཞན་པ་ཞིག་རེད། དེ་འདྲ་ཡིན་ཙང་འཇིག་རྟེན་བཀོད་པ་པོས་བཀོད་པའི་སྤྱི་ཚོགས་ཀྱི་གསུང་བ་ཡིན་ཙང་། ཨ་ནི་ངེས་པར་དུ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡ་དང་གཅིག་གིས་གཅིག་ལ་ཞབས་ཞུ་བྱེད་དགོས་ཡ་དེ་འཇིག་རྟེན་བཀོད་པ་པོའི་དགོངས་བཞེད་ཡིན་པ་དང་དེ་བསྒྲུབས་པ་ཡིན་ན་འཇིག་རྟེན་བཀོད་པ་པོ་ལ་ཡ་བཀའ་དྲིན་གསོ་ཡ་དང་དེ་མ་བསྒྲུབས་པ་ཡིན་ན་འཇིག་རྟེན་བཀོད་པ་པོ་ལ་བཀའ་དྲིན་མ་གསོ་བའི་བཟོ་དེ་འདྲ་གཅིག་གི་བསམ་ཚུལ་བྱས་ནས་ཁོ་ཚོས་དེ་བྱེད་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་སྤྱིར་ཡེ་ཤུའི་རྗེས་འཇུག་ཚང་མ་དང་ལྷག་པར་དུ་རབ་བྱུང་ཕོ་མོ་དེ་བྱས་ཏེ་སྤྱི་ཚོགས་ཞབས་ཞུ་གི་ལས་དོན་གྱི་ནང་ལ་ཤེས་ཡོན་དེ་གཙོ་ཆེ་བ་གཅིག་བརྩི་གི་རེད། འཕྲོད་བསྟེན་དེ་གཙོ་ཆེ་བ་གཉིས་པ་དེ་བརྩི་གི་རེད། དབུལ་ཕོངས་ཉམ་ཐག་ལ་སྐྱོབ་གསོ་བྱེད་ཡ་དེ་གཙོ་ཆེ་བ་གསུམ་པ་དེ་བརྩི་གི་རེད། གཙོ་ཆེ་ནི་སྤྱི་ཚོགས་བྱ་བའི་ལས་རིམ་ར་བ་ཞིག་མ་དབྱེ་བ་ཕྱེ་བ་ཡིན་ན། འཕྲོད་བསྟེན་བྱས། ཤེས་ཡོན་བྱས། དབུལ་ཕོངས་ནས་སྐྱོབ་ཡ་བྱས། འོ་དེ་གསུམ་པོ་དེ་གཙོ་བོ་ར་བ་བྱས་ནས་རྩིས་བྱས་འདུག་སུ་འགྲོ་བའི་ལུགས་སྲོལ་ར་ཞིག་རེད། ད་འཇིག་རྟེན་བཀོད་པ་ལ་སོགས་ཁས་མི་ལེན། ཆོས་ལ་ཡིད་ཆེས་མེད་མཁན་གྱི་ཆོས་མེད་ཀྱི་གང་ཟག་དེ་ཚོ་ཡང་སྤྱི་ཚོགས་ཞབས་ཞུ་ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ག་རེ་བྱས་ནས་བཤད་པ་རེད་ཟེར་ན། དེའི་ལྟ་གྲུབ་ཀྱི་རྒྱབ་ལྗོངས་དེ་ལ་ཡ། འགྲོ་བ་མི་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་རེད་ཟེར་ལབ་དགོས་རེད། འགྲོ་བ་མི་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་དེ་ད་ཁོ་རང་ཚོས་ཚིག་ལབ་དུས་སྐབས་དུད་འགྲོའི་བཟོ་འདྲ་ཅིག་ལབ་དགོས་རེད། Human beings are social animal. Social living beings ལབ་ན་འགྲིག་གི་རེད་པ། དེ་ལབ་ཀྱི་མ་རེད། Social animals ལབ་ཀྱི་རེད། གང་ཅི་ང་ཚོས་མིའི་ནང་ལོགས་ལས་དུད་འགྲོ་ནང་བཞིན་གྱི་བློ་ཡི་འགྱུར་བ་ཡོད་པ་ཡིན་ཙང་དུད་འགྲོ་ལབ་ན་མི་འགྲིག་གི་ནི་སྐད་ཡོད་མ་རེད་པ། སྤྱི་ཚོགས་ལ་མ་བརྟེན་པ་ཡོང་ཡ་མེད་པ་ཅིག་འཚོ་མི་ཐུབ་པ་ཅིག་མི་ཡི་བསམ་བློ་ཡར་རྒྱས་འགྲོ་ཡག་གི་གཞི་རྩ་གཙོ་བོ་ར་བ་དེ་ཕ་མ་བྱས། ནང་མི་བྱས། ཨ་ནི་སྤྱི་ཚོགས་བྱས། འོ་འདུག་ཟེར་ནས་འགྲོ་དགོས་ཡོད་པ་ཡིན་ཙང་། སྤྱི་ཚོགས་དེ་འགྲོ་བ་མིའི་འཚོ་བའི་གཞི་རྟེན་གཙོ་བོ་ར་བ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྤྱི་ཚོགས་ཀྱི་ནང་ལ་ནུས་པ་ཡོད་པ་དེ་ཚོས་ནུས་པ་ཆུང་བ་ཚོ་ལ་རོགས་བྱེད་ཡག་དེ་རང་བཞིན་གྱིས་ང་ཚོའི་ལུས་ཀྱི་ཆགས་བབ་ཀྱི་ཐོག་ནས་biologically ཨ་ནི་ཁུར་དུ་འཁྲི་བའི་བྱ་བ་ཅིག་ཡིན་པ་ལ་བརྩིས་རྗེས། དེའི་དབང་གིས་ཨ་ནི་སྤྱི་ཚོགས་ཕན་རོགས་བྱེད་ཡ་དང་། སྤྱི་ཚོགས་གཅིག་གིས་གཅིག་ལ་ནུས་པ་ཡོད་པས་ནུས་པ་ཆུང་བ་ལ་ཡ། སྟོབས་ཡོད་པས་སྟོབས་ཆུང་བ་ལ་ཡ། དཔལ་འབྱོར་ཡོད་པས་དཔལ་འབྱོར་ཉུང་བ་ལ་ཡ། མཉམ་སྤྱོད་བྱས་ནས་རོགས་རམ་བྱེད་དགོས་ཡ་དེ་མི་ཡིན་པའི་ཆ་ནས་རང་བཞིན་གྱི་གནས་བབ་ཅིག་ཡིན་པ་ཞིག་བསམ་དགོས་པ་རེད། ད་ང་ཚོ་ནང་པ་ལྟ་བུར་ཆ་བཞག་པ་ཡིན་ན། ནང་པའི་བསྟན་པ་ལ་ཞུགས་མཁན་ཅིག་ཡིན་ཕྱིན་ཆད་ལ། ད་སྐྱེས་བུ་གསུམ་པོ་གང་ཡང་རུང་བའི་ལམ་ལ་ལམ་མཁན་ཅིག་ཡིན་པ་ལ་དེ་ཆ་བཞག་དགོས་ཡ་རེད་ཅིག་རེད། ད་སྐྱེས་བུ་ཆུང་ངུའི་ལམ་ལ་ལམ་མཁན་ཅིག་ཡིན་པ་ཡིན་ན་ཡང་། སྐྱེས་བུ་ཆུང་ངུའི་ལམ་ལ་བསླབ་མཁན་གྱི་གང་ཟག་དེས་སྐྱེས་བུ་ཆུང་ངུའི་ལམ་ལ་བསླབ་ཐུབ་ཡ་དེ་སྤྱི་ཚོགས་ལ་མ་བརྟེན་པ་ལ་ཡ་ཡོང་ཡ་མེད་པ་ཅིག་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་སྤྱི་ཚོགས་ལ་ལྟོས་ཏེ་སྤྱི་ཚོགས་ལ་བརྟེན་ནས་སྲུང་ཐུབ་ཡ་ཅིག་རེད་མ་གཏོགས། སྤྱི་ཚོགས་ལ་མ་ལྟོས་པར་སྤྱི་ཚོགས་ལ་མ་བརྟེན་པར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། སྲོག་མ་གཅོད་པ་ཙམ་གྱིས་སྲོག་གཅོད་སྤངས་པའི་དགེ་བ་དེ་རག་གི་མ་རེད་པ། སྲོག་གཅོད་སྤངས་པའི་དགེ་བ་ཟེར་ཡ་དེ། རང་ཉིད་སྲོག་གཅོད་པའི་ནུས་པ་ཡོད་མཁན་ཅིག་ཡིན་ན་ཡང་སྲོག་གཅོད་པའི་བྱ་བ་ལས་ལོག་ནས། ཨ་ནི་སྲོག་གཅོད་སྤངས་པའི་ཚུལ་ཁྲིམས་ཅིག་བླངས་པ་ཡིན་ན་སྲོག་གཅོད་སྤངས་པའི་དགེ་བ་ཐོབ་ཀྱི་ཡོད་པ་ཡིན་དུས་སྐབས་ལ་ཡ། སྲོག་གཅོད་སྤང་ཡ་དེ་ཡང་སྲོག་གཅོད་ཡུལ་གྱི་སྲོག་ཆགས་ཅིག་ལ་བརྟེན་ནས་སྤངས་པ་མ་གཏོགས། སྲོག་གཅོད་ཡུལ་གྱི་སྲོག་ཆགས་ཁྱོན་ནས་མེད་པ་ཡིན་ན་སྲོག་གཅོད་སྤངས་པ་ཡོང་ཡ་ཡོད་མ་རེད། མ་བྱིན་པ་ལེན་པ་དེ་བདག་ཏུ་བཟུང་མཁན་གཞན་དག་ཅིག་ཡོད་པ་ཡིན་ན་མ་བྱིན་པ་ལེན་པ་ཡོང་ཡག་རེད་མ་གཏོགས། དགྲ་བཅོམ་རྫས་གོས་པ་ལ་ལྟུང་མེད་གསུངས། བདག་ཏུ་འཛིན་མཁན་མེད་པ་ཅིག་ཡིན་པ་ཡིན་ན་དེ་མ་བྱིན་ལེན་ཡག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་བྱང་ཆུབ་སེམས་དཔའ་ར་བ་དེ་ལ་ཆ་བཞག་པ་ཡིན་ན་བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས་གསུང་དགོས་ཡ་དེ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པའི་ཉམས་ལེན་མང་ཆེ་བ་དེ། བྱང་སེམས་ཁྱིམ་པ་ལ་གཙོ་བོར་གསུང་ཡ་དེ། བྱང་སེམས་ཁྱིམ་པ་དེ་སྤྱི་ཚོགས་ནང་འབྲེལ་བ་ཤུགས་ཆེན་པོ། ནང་མི་བྱས། ཨ་ནི་ཆབ་སྲིད་བྱས། དཔལ་འབྱོར་བྱས། གང་ག་ནང་འབྲེལ་བ་ཡོད་ཡིན་པ། བྱང་སེམས་རབ་ཏུ་བྱུང་བ་ཡིན་པ་ཡིན་ན་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བ་ཡིན་ཙང་། ཕ་རོལ་ཕྱིན་པ་དང་པོ་གསུམ་པོ་དེ་ཉམས་ལེན་བྱེད་ཡག་གི་གཞི་རྩ། སྤྱི་ཚོགས་དང་འབྲེལ་བ་དེ་ཙམ་མེད་པར་ཆགས་དུས་སྐབས་ལ་ཨ་ནི་གཙོ་བོ་དེ་ཁྱིམ་པ་རྣམས་ལ་བསྔགས་པ་ཡིན་གསུང་ཡ་རྒྱུ་མཚན་དེ་འདྲ་ཞིག་རེད། སྐྱེས་བུ་ཆུང་ངུའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། སྤྱི་ཚོགས་ལ་བརྟེན་ནས་བྱེད་དགོས་ཡ་ཞིག་དང་། སྐྱེས་བུ་ཆེན་པོའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ནི་དེ་བས་ཀྱང་གི་སྤྱི་ཚོགས་ཙམ་མ་ཟད་པའི་འགྲོ་བ་རིགས་དྲུག་སེམས་ཅན་ཡོངས་རྫོགས་ལ་ཡང་། མཁའ་ཁྱབ་སེམས་ཅན་ཡོངས་རྫོགས་རང་གི་མ་ཡིན་པར་ཤེས་པ་བྱས། དྲིན་དྲན་པ་བྱས། དྲིན་གཟོ་བས། ད་མ་ལ་དྲིན་གཟོ་དགོས་ཡ་དེ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། སྤྱི་ཚོགས་ཀྱི་འབྲེལ་ལམ་གྱི་གནས་སྟངས་ཅིག་རེད་པ། ཕ་ ཕ་མ་དང་བུ་ཕྲུག་གི་བར་གྱི་འབྲེལ་ལམ་དེ་ག་འདྲས་བྱུང་བ་རེད་ཟེར་ན། རིགས་ཀྱི་བརྒྱུད་པ་ལས་བྱུང་བའི་ཤ་ཁྲག་གི་ཉེ་ཚན་གྱིས་ཐུབ་པ་ཡིན་ཙང་། དེའི་དབང་གིས་འབྲེལ་ལམ་ཉེ་པོ་ཆགས་འགྲོ་བ་རེད་པ། འབྲེལ་ལམ་ཉེ་པོ་ཆགས་འགྲོ་དུས་སྐབས་ལ་ཨ་ནི་གཅིག་གིས་གཅིག་ལ་དྲིན་ཡོད་རེད། དྲིན་ཡོད་པ་དེ་མ་བསབས་པ་ཡིན་ན་ཨ་ནི་མི་འགྲིག་པ་ཡིན་ཙང་། དེའི་དབང་གིས་ཨ་ནི་སེམས་ཅན་གྱི་དོན་བྱེད་དགོས་ཡ་གནས་སྟངས་དེ་ཆགས་ཡོད་རེད་པ། བྱས་ཙང་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། སེམས་ཅན་རྣམས་དང་སྦྱར་བ་ལས། སངས་རྒྱས་ཆོས་དྲུག་འདྲ་བ་ལ། རྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་དམིགས་སྤྱི་ཡི་ཚུལ། གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཅིག་ཡིན་པ་ཡིན་ནའི། སངས་རྒྱས་གོ་འཕང་སྒྲུབ་ཡ་དེ་སངས་རྒྱས་ལ་བརྟེན་ནས་སྒྲུབ་ཡ་དང་སེམས་ཅན་ལ་བརྟེན་ནས་སྒྲུབ་ཡ་གཉིས་པོ་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སེམས་ཅན་དེ་ད་སྤྱི་ཚོགས་ཀྱི་རྣམ་པ་རབ་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཨ་ནི་ངེས་པར་དུ་སེམས་ཅན་གྱི་དོན་སྒྲུབ་ཡ་དེ་སྤྱི་ཚོགས་ཀྱི་འབྲེལ་བ་ཡོད་པ་དེ་རྒྱུ་མཚན་ལ་བྱས་ནས། ད་ལྟ་ནུབ་ཕྱོགས་པའི་སྤྱི་ཚོགས་ཀྱི་རྣམ་གཞག་བཤད་པའི་སྐབས་ལ། སྤྱི་ཚོགས་ཁོ་རང་གི་མཚན་ཉིད་བཞག་པའི་སྐབས་ལ། མི་མང་པོ་ཅིག་རུག་རུག་བྱས་ནས་འཚང་ཁ་བརྒྱབ་ནས་བསྡད་པ་དེ་སྤྱི་ཚོགས་ཆགས་ཀྱི་མ་རེད་ཟེར་ལབ་ཀྱི་འདུག་ཨ། དཔེར་ན་རྩིས་ཐང་འདྲ་པོ་ཅིག་ལ་ཡ། ཕན་ཚུན་ངོ་ཡང་མ་ཤེས་པ་བྱས། ཆུ་དང་ཟང་ཟིང་ཤ་ཁྲག་ལ་སོགས་པའི་འབྲེལ་ལམ་གང་ཡང་མེད་པ་བྱས། དེ་འདྲས་ཀྱི་མི་བརྒྱ་ཕྲག་མང་པོ་ཅིག་མཉམ་དུ་རུག་རུག་བྱས་བསྡད་ཡོད་པ་ཡིན་ནའི། དེ་འདྲས་ཀྱི་འཚང་ཁ་དེ་ལ་ཡ་སྤྱི་ཚོགས་ཟེར་ལབ་ཀྱི་རེད་པས་ཟེར་ན། དེ་ལ་སྤྱི་ཚོགས་ཟེར་ལབ་ཀྱི་མ་རེད་པ། སྤྱི་ཚོགས་ཟེར་ཡ་དེ་ག་པར་ལབ་དགོས་པ་རེད་ཟེར་ན། འབྲེལ་བ་ཡོད་པའི། ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་ཡོད་པའི། ད་མིའི་ཚོགས་པ་ཅིག་ལ་ཡ་སྤྱི་ཚོགས་ཟེར་ནས་ལབ་དགོས་པ་རེད་པ། བྱས་ཙང་འབྲེལ་བ་ག་འདྲས་ཆགས་དགོས་པ་རེད་ཟེར་ན། དཔེར་ན་ནང་མི་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཕ་མ་བྱས། བུ་ཕྲུག་བྱས། སྤུན་བྱས། འོ་དེ་འདྲས་ཀྱི་འབྲེལ་བ་སྣ་ཚོགས་ཅིག་ཆགས་ཡོད་རེད་པ། དཔེར་ན་གང་ཟག་ལྷས་བྱིན་ལྟ་བུ་གཅིག་ལ་མཚོན་པ་ཡིན་ན། གང་ཟག་ལྷས་བྱིན་དེ་རང་གི་ཕ་ལ་ལྟོས་ཏེ་བུ་ཕྲུག་ཆགས་ཀྱི་ཡོད་རེད། རང་གི་པ་ཕའི་པ་ཕ་ལ་ལྟོས་ཏེ་ཡང་ཕྲུག་ཆགས་ཀྱི་ཡོད་རེད། རང་གི་བཟའ་ཟླ་ལ་ལྟོས་ཏེ་ཁྱོ་ག་ཆགས་ཀྱི་ཡོད་རེད། རང་གི་སྤུན་མཆེད་ལ་ལྟོས་ཏེ་སྤུན་ཀྱག་ཆགས་ཀྱི་ཡོད་རེད། རང་གི་སྤུ་གུ་ལ་ལྟོས་ཏེ་པ་ཕ་ཆགས་ཀྱི་ཡོད་རེད། བྱས་ཙང་གང་ཟག་གཅིག་གིས་ཡང་གང་ཟག་གཞན་དང་འབྲེལ་བ་ཆགས་སྟངས་དེ་རྣམ་གྲངས་མི་འདྲ་བ་སྣ་ཚོགས་ཅིག་གི་ནང་ནས་འབྲེལ་བ་ཆགས་དུས་སྐབས་ལ། དེ་འདྲའི་གི་རྣམ་གྲངས་མི་འདྲ་བ་སྣ་ཚོགས་ཀྱི་དགེ་རྒན་ལ་ལྟོས་ཏེ་དགེ་ཕྲུག་དགེ་ཕྲུག་ལ་ལྟོས་ཏེ་དགེ་རྒན། འོ་འདུག་སེ་བྱེད་དུས་སྐབས་ལ། འབྲེལ་བ་དེ་ཚོ་སོ་སོའི་རང་བཞིན་གྱི་དབང་གིས་ལས་འགན་མི་འདྲ་བ་རེ་རེ། དགེ་རྒན་དང་ཕ་མ་ལ་གུས་ཞབས་ཞུ་དགོས་ཡ་དང་། ཕྲུ་གུ་དང་བཟའ་ཟླ་ལ་བྱམས་སྐྱོང་བྱེད་དགོས་ཡ་དང་། སྤུན་དང་སྤུན་མཆེད་ལ་ཡ་འདྲ་མཉམ་གྱི་བརྩེ་དུང་གི་ཐོག་ནས་འབྲེལ་བ་བྱེད་དགོས་ཡ། ཁོ་སྤྱི་ཚོགས་ཀྱི་ཐ་སྙད་ཀྱི་འགྲོ་སྟངས། སྐད་ཆ་བཤད་སྟངས། ལུས་ངག་གི་རྣམ་འགྱུར་སྟོན་སྟངས། བྱ་བ་སྒྲུབ་སྟངས་གང་ག་ལ་ཡ་མི་འདྲ་བ་མི་འདྲ་བ་རེ་ཡོད་བསྡད་པ་དེ། སྤྱི་ཚོགས་ཀྱི་འབྲེལ་བ་དེའི་དབང་གིས་བྱུང་བསྡད་པ་ཞིག་རེད་པ། དེ་ཡིན་ཙང་ཨ་ནི་དེ་རང་གི་ནང་མི་ནས་གྲོང་གསེབ་ཀྱི་སྤྱི་ཚོགས་བྱས། གྲོང་གསེབ་ཀྱི་སྤྱི་ཚོགས་ནས་རྒྱལ་ཁམས་ཀྱི་སྤྱི་ཚོགས་བྱས། དེ་ནས་འཇིག་རྟེན་ཡོངས་རྫོགས་ཀྱི་སྤྱི་ཚོགས་བྱས་ནས་ཁོ་སྤྱི་ཚོགས་ཆེ་ཆུང་སྣ་ཚོགས་ཅིག་གི་ནང་ལོགས་ལ་ཡ། ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་སྣ་ཚོགས་ཅིག་ཡོང་གི་ཡོད་པ་དེ། རང་བཞིན་གྱི་གནས་བབ་རུ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་སྤྱི་ཚོགས་ཞབས་ཞུ་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་སྤྱི་ཚོགས་ཞབས་ཞུའི་སྐབས་ལ་ཡ་ཀུན་སློང་འཁྱེར་སྟངས་དེ་གལ་ཆེ་ཤོས་དེ་རེད། ཀུན་སློང་ཡང་དག་པ་ཅིག་མེད་པ་ཡིན་ན། ཀུན་སློང་ཡང་དག་པ་ཅིག་མེད་པ་ཡིན་ན། སྤྱི་ཚོགས་ཞབས་ཞུ་དེ་ཚོང་གི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། ཚོང་གི་བཟོ་འདྲ་ཆགས་པ་ཡིན་ན་ཨ་ནི་ཁོ་ཞབས་ཞུ་ཆགས་ཀྱི་མ་རེད། ཚོང་རང་རེད། ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ནང་ལ། Modern Civilization གྱི་ནང་ལ་ཡ། ཞབས་ཞུ་ཟེར་དེ་ཡང་མང་ཆེ་བ་དེ་ཚོང་རེད། ཚོང་གི་ནང་ལོགས་ལ་ཡ། སྡེ་ཚན་གཅིག་ཞབས་ཞུ་ཟེར་ལབ་ཀྱི་འདུག་བ། Service sectors། ད་service sector ནང་ལ་ཡ་འགྲིམ་འགྲུལ་གྱི་མཐུན་རྐྱེན་དེ་ཚོ་ཚང་མ་service sector ནང་ལ་ཚུད་ཀྱི་ཡོད་རེད། མགྲོན་ཁང་ལ་སོགས་པ་དང་ཟ་ཁང་ལ་སོགས་པ་དེ་ཚོ་གང་ག་ལོ་ཞབས་ཞུ་ནང་ཚུད་ཀྱི་ཡོད་རེད། སྨན་ཁང་ལ་སོགས་པ་དེ་ཚོ་ཡང་ཞབས་ཞུ་ནང་ཚུད་ཀྱི་ཡོད་རེད། སློབ་གྲྭ་དེ་ཚོ་ཡང་ཞབས་ཞུ་ནང་ཚུད་ཀྱི་ཡོད་རེད། ད་དེ་འདྲས་ཀྱི་service sector གི་ལས་དོན་མང་ཆེ་བ་དེ་service ཟེར་ཡ་དེ་ཞབས་ཞུ་ཟེར་ཡ་དེ་མིང་རྐྱང་བཏགས་ཡུལ་ཙམ་ཅིག་རེད་མ་གཏོགས་དོན་དག་ལ་ཞབས་ཞུ་ཡ་ག་གེ་ཡོད་མ་རེད། ཚང་མ་ལ་སོ་སོའི་པེ་ཤག་སྤྲད་ནས་ཉོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་པ་ཡིན་ཙང་། ད་ལྟའི་བརྒྱ་ཕྲག་21པའི་གོ་ལ་གཅིག་གྱུར་གྱི་གནས་བབ་འདིའི་ཐོག་ལ་དངོས་གནས་ཞབས་ཞུ་ཟེར་ཡ་ཅིག་ཡོད་རེད་པས་ཟེར་ལབ་པ་ཡིན་ན། ཧ་ལམ་ཡོད་མ་རེད་ཟེར་ལབ་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་རེད། བྱས་ཙང་སྤྱི་ཚོགས་ཞབས་ཞུ་ཡིན་བསམ་དྲན་མཁན་དེ་ཚོ་ཡང་རང་གི་བྱ་བ་དང་། བྱ་བ་དེའི་རྒྱབ་ལོགས་ལ་ཡོད་པའི་ཀུན་སློང་ལ་ཡ་ཞིབ་འཇུག་ཡག་པོ་ཞིག་མ་བྱས་པ་ཡིན་ན། མང་ཆེ་བ་ཅིག་ཚོང་བྱ་ཡག་གི་ཉེན་ཁ་ཡོད་ཀྱི་རེད། གྷན་དྷི་གིས་ཧིན་སྭ་རཱཇ་ནང་སྤྱི་བཏང་དེང་རབས་ཀྱི་གནས་ཚུལ་ཡོངས་རྫོགས་པ་ལ་སྤྱི་ཡོངས་ཀྱི་བརྟག་དཔྱད་མང་པོ་གནང་ཡོད་རེད། དེའི་ནང་ནས་དམིགས་ཀྱིས་བཀར་ནས་སྨན་པ། ཁྲིམས་རྩོད་པ། དེ་གཉིས་པོ་དེ་ཟུར་དུ་བཏོན་ནས། ཨ་ནི་དེ་ག་རེ་ཟེར་དགོས་རེད། མི་འཁོར་དེ་བཅས་དེ་ཟུར་དུ་བཏོན་ནས་དཔྱད་གླེང་གནང་ཡོད་རེད། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་སྨན་པ་ལྟ་བུ་ཅིག་དང་ཁྲིམས་ཀྱི་ལས་ཀ་བྱེད་མཁན་ཅིག་ཡིན་ན་དངོས་གནས་དྲང་གནས་ད་སྤྱི་ཚོགས་ཞབས་ཞུ་བ་རང་རེད་པ། ད་དེ་རིང་སང་ཉིན་དེ་ཚོ་ཚང་མ་ལོ་ཚོང་པ་རང་རེད་མ་གཏོགས། དཔེར་ན་སྨན་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། སྨན་པའི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན། ཁོ་རང་གི་སྤྱི་ཚོགས་ཀྱི་ནང་ལ་ནད་པ་གང་ཉུང་ཉུང་ཡོང་ཡ་ཞིག་དང་ནད་པ་མེད་པ་ཡོང་ཡ་ཞིག་ད་སྨན་པའི་དམིགས་ཡུལ་གཙོ་བོ་རེད་པ། ད་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དེའི་ནང་ལ་ནད་པ་མེད་པ་ཡིན་ན་སྨན་པ་ལྟོགས་ཤི་ཐེབས་ཀྱི་རེད་ཟེར་བ་རེད། ནད་པ་མེད་པ་ཡིན་ན་སྨན་ཁང་སྒོ་བརྒྱབ་འགྲོ་གི་རེད། བྱས་ཙང་ནད་པ་དེ་ཁོ་ཚོའི་ཚོང་རྫས་གཙོ་བོ་རབ་ཆགས་བསྡད་པ་རེད། ནད་པ་དེ་ཚོང་རྫས་གཙོ་བོ་ཆགས་ཡོང་དུས་སྐབས་ལ་ཡ། ཨ་ནི་ཁོ་ཚོའི་ཚོང་འགྲོ་ཡག་གི་དོན་དག་ལ་ནད་མེད་པ་བཟོ་ཡག་གི་སྐད་ཆ་དེ་བརླག་པ་རེད། ནད་པ་དེ་ག་འདྲས་སེ་དྲག་པ་བཟོ་དགོས་རེད། དེ་སྒོར་མོ་1གི་སྨན་གྱིས་དྲག་གི་ཡོད་ན་སྒོར་མོ་10གི་སྨན་ཟ་དགོས་ཡག་ཅིག་ག་འདྲས་བཟོ་དགོས་རེད། ཉི་མ་བདུན་སྨན་ཟ་ནས་དྲག་གི་ཡོད་པ་ཡིན་ན་ཟླ་བ་བདུན་སྨན་ཟ་དགོས་ག་འདྲས་བཟོ་དགོས་རེད། དེ་འདྲས་ཀྱི་བསམ་བློ་བཏང་ནས་ད་གང་ག་ཚོང་ནང་ཕྱིན་པ་ཡིན་ཙང་དེ་མིང་ལ་ཞབས་ཞུ་ཟེར་ནས་health service ཟེར་ནས་བཏགས་པ་ཡིན་ནའི་དོན་དམ་འགྲོ་སྟངས་དེ་ད་ཁོང་ཚོང་རང་ཆགས་བསྡད་ཡོད་རེད་པ། ཁྲིམས་རྩོད་པ་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་རྒྱུ་ཁམས་རྒྱུ་མེད་པ་བཟོ་ཡག་གི་དམིགས་ཡུལ་དུ་ཡོད་མ་རེད། གཞན་དངོས་གནས་བྱས་ན་ཁྲིམས་ཀྱི་ལས་ཀ་བྱེད་མཁན་གྱི་རྩ་བའི་དམིགས་ཡུལ་ག་རེ་བཞག་དགོས་རེད་ཟེར་ན་སྤྱི་ཚོགས་ཀྱི་ནང་ལ་རྩོད་རྙོག་མེད་པ་ཡོང་ཡག་དེ་དམིགས་ཡུལ་བཞག་དགོས་རེད་པ། ཨ་ནི་སྤྱི་ཚོགས་ནང་རྩོད་རྙོག་མེད་པ་ཡིན་ན་ཁོ་ཚོ་ལྟོགས་ཤི་ཐེབས་ཡག་རང་རེད། དེ་འདྲས་ཀྱི་གནས་ཚུལ་རྙོག་དྲ་ཚ་པོ་བྱས་ཏེ་ང་ཚོས་ཞིབ་ཚགས་པོ་བྱས་ནས་དཔྱད་ཞིབ་མ་བྱས་པ་ཡིན་ན། སོ་སོ་སོའི་སྣང་བ་རབ་དག་ནས་ང་སྤྱི་ཚོགས་ཞབས་ཞུ་བྱེད་ཀྱི་ཞེ་པོ་ཡག་པོ་བྱེད་ཀྱི་ཡོད་བསམ་དྲན་པ་ཡིན་ནའི་དོན་དམ་རང་གི་ལྟོ་གོས་བཙལ་ཡག་དང་། རང་གི་མིང་བཟོ་ཡག་དང་། རང་དོན་སྒྲུབ་ཡག་གི་གནས་སྟངས་ཅིག་སླེབས་པ་ཡིན་ན། ཨ་ནི་དེ་མ་འགྲིག་པ་རེད། བྱས་ཙང་ཆོས་ལ་དད་པ་མེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། སྤྱི་ཚོགས་ཞབས་ཞུ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་པ་རང་ཅིག་མ་གཏོགས་པའི། དེའི་འོག་ལ་ཡ་རང་དོན་སྒྲུབ་ཡག་གི་སྦས་བཞག་པའི་གྲོས་གཞི་ཅིག་མེད་པ་དགོས། ཧེ་ཌན་ཨེ་ཇེན་ཌ་ཅིག་མེད་པ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རང་དོན་མེད་པ་ཡིན་ན་ཡང་། དཔེར་ན་ཆོས་ལུགས་བསྒྱུར་ཡག་གི་བཟོ་འདྲ་དེ་འདྲས་ཀྱི་དམིགས་ཡུལ་བཞག་ནས་སྤྱི་ཚོགས་ཞབས་ཞུ་བྱས་པ་དེ་ཚོ་ཡང་ ཁོ་རང་ཚོའི་ཆོས་ཕྱོགས་ཀྱི་ལྟ་གྲུབ་ཀྱི་ཆ་ནས་བལྟས་པ་ཡིན་ན་ཡང་དག་པ་ཡིན་གྱི་རེད་དེ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་དེའི་དམིགས་ཡུལ་དེ་གང་ཟག་དེ་ལ་ཕན་ཐོགས་ཡག་གི་ཆེད་དུ་མ་ཡིན་པ། རང་གི་ཆོས་ལུགས་རྒྱུན་འཛིན་མང་རུ་བཏང་ཡག་གི་དམིགས་ཡུལ་བཞག་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་སྤྱི་ཚོགས་ཞབས་ཞུ་ཡང་དག་པ་ཅིག་ཡོང་དང་མ་ཡོང་དེ་ཨ་ནི་དྲི་བ་ལྷག་ཡོད་ཡག་གི་གནས་སྟངས་དུ་ཆགས་ཡོད་རེད། ཅེས་དེ་ང་ཚོས་ཤེས་དགོས་ཡག་ཅིག་རེད། ནང་པའི་གཞུང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ག་འདྲས་བྱིན་པ་ཡིན་ན་ཡང་། སངས་རྒྱས་ཀྱི་ཚིག་གཉིས་ཀྱི་ནང་དུ་སྡོམ་བརྒྱབ་ནས་གསུངས་པ་རེད། ལན་དང་རྣམ་སྨིན་ལ་མི་རེ་བ་ཟེར། སྦྱིན་པ་ཡང་དག་པ་ཞིག་བཏང་ཡག་དེ་ག་དུས་ཡོང་བ་རེད་ཟེར་ན། སྦྱིན་པ་གཏོང་མཁན་གྱི་གང་ཟག་དེའི་བསམ་བློའི་ནང་ལོགས་ལ་ཡ། ལན་ལ་རེ་བ་མེད་པ་ཞིག་དང་རྣམ་སྨིན་ལ་རེ་བ་མེད་པ་ཞིག་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡག་དེ། གང་ག་ལོ་ལ་གཅིག་གྱུར་ཅན་ཁྱབ་ཡག་ཅིག་མ་རེད། ལན་ལ་མི་རེ་བ་ཟེར་ཡག་དེ། སྐྱེས་བུ་ཆུང་ངུའི་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་གིས། ཨ་ནི་སྦྱིན་པ་བཏང་པ་ཡིན་ན་ལན་ལ་མི་རེ་བ་ཅིག་དགོས་རེད། རྣམ་སྨིན་ལ་དེ་རེ་གི་རེད་པ། གང་ཡིན་ཟེར་ན་ཁོ་སྐྱེ་བ་ཕྱི་མ་དེ་ལ་ལོངས་སྤྱོད་འབྱུང་ཡག་གི་སྦྱིན་པའི་ལས་ཀྱི་རྣམ་སྨིན་ལ་བརྟེན་ནས་སྐྱེ་བ་ཕྱི་མ་ལོངས་སྤྱོད་འབྱུང་ཡག་དམིགས་ཡུལ་དེ་སྐྱེས་བུ་ཆུང་ངུ་ཉམས་ལེན་པ་ཚོས་བཟུང་གི་ཡོད་རེད། དེ་ཡིན་ཙང་ལན་ལ་མི་རེ་བ་ཟེར་ཡག་དེ་སྐྱེས་བུ་ཆུང་ངུ་ཚོ་ལ་གསུང་དགོས་རེད། རྣམ་སྨིན་ལ་མི་རེ་བ་ཟེར་ཡག་དེ་བྱང་ཆུབ་སེམས་དཔའ་ཚོ་ལ་གསུང་དགོས་རེད། བྱང་ཆུབ་སེམས་དཔའ་ཚོས་སྦྱིན་པ་བཏང་ཡག་དེ། སྦྱིན་པ་ཙམ་དུ་མ་ཟད་པའི། སྦྱིན་པ་ལས་བྱུང་བའི་དགེ་བ་དེ་ཡང་སེམས་ཅན་ལ་བསྔོ་བ་རེད་པ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་ཕྱིར་དེང་ནས་ཕངས་པ་མེད་པར་གཏང་བར་བྱ། ངས་སྦྱིན་པ་བཏང་པ་ལ་བརྟེན་ནས་ང་རའི་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་འབྱུང་ན་བསམ་པ་དེ་དམིགས་ཡུལ་དུ་བཞག་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཀྱི་ཡོད་མ་རེད། སྦྱིན་པ་ལ་བརྟེན་ནས་བྱུང་བའི་དགེ་བ་དེས། སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་ཡག་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འོ་འདུག་ཟེར་ནས་འགྲོ་གི་ཡོད་རེད་མ་གཏོགས། སྦྱིན་པ་བཏང་པའི་དགེ་བ་དེ་རང་གི་ལོངས་སྤྱོད་བྱེད་ཡག་རྣམ་སྨིན་དེ་རང་གི་ལོངས་སྤྱོད་བྱེད་ཡག་ལ་ཆ་བཞག་དམིགས་པ་ཡིན་ན། ཨ་ནི་དེ་སྦྱིན་པ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཨ་ནི་ངེས་པར་དུ་ཀུན་སློང་འཁྱེར་སྟངས་དེ། ནང་པའི་ཆོས་ལ་དད་པ་ཡོད་མཁན་ཞིག་དང་ངས་སྤྱི་ཚོགས་ཞབས་ཞུ་ཅིག་བྱ་བ་འདི་ལ་བརྟེན་ནས་ཨ་ནི་ཆོས་ཅིག་བྱེད་ཀྱི་ཡིན་བསམ་མཁན་རེ་ཅིག་ཡོད་པ་ཡིན་ན། ཀུན་སློང་དེ་ལ་ཡ་ལན་དང་རྣམ་སྨིན་ལ་མི་རེ་བ་བྱེད། ད་ལན་ལ་རེ་བ་ཡིན་ན་ཚོང་རང་རེད། ད་ལན་དེ་ལ་འདྲ་མི་འདྲ་སྣ་ཚོགས་ཡོད་རེད། ང་ལ་དགའ་པོ་བྱེད་མཁན་མང་པོ་བྱུང་ན་བསམ་པ་རེད། ད་སྤྱི་ཚོགས་ཞབས་ཞུ་བྱས་ནས་ཕར་ཅིག་སྤྲད་པ་ཡིན་ན་རྗེས་མ་ང་དཀའ་ལས་ཁག་པོ་ཡོང་དུས་སྐབས་ཚུར་རོགས་བྱེད་ཀྱི་རེད་བསམ་པ་རེད། གང་ལྟར་རང་དོན་ཡིད་བྱེད་ཀྱི་བློ་དེ་རྣམ་པ་ག་འདྲས་ཤིག་གི་ཐོག་ལ་སླེབས་ཡོད་པ་ཡིན་ན་ཨ་ནི་དེ་སྤྱི་ཚོགས་ཞབས་ཞུ་དེ་ཆུད་ཟོས་ལ་ཕྱིན་པ་རེད། ལྷག་པར་དུ་དེ་རིང་སང་ཉིན་ཆབ་སྲིད་པ་དེ་ཚོས་སྤྱི་ཚོགས་ཞབས་ཞུ་མང་ཆེ་བ་ཅིག་མ་འོངས་པ་ལ་འོས་ཤོག་རག་ཡག་གི་དོན་དག་ལ་དམིགས་ནས་བྱེད་དགོས་རེད། དེ་ཡིན་དུས། མ་འཛུགས་རང་རེད། ཚོང་གི་མ་རྩ་འཛུགས་དགོས་པ་རེད་མ་གཏོགས་སྤྱི་ཚོགས་ཞབས་ཞུ་བྱེད་ཀྱི་ཡོད་མ་རེད། ད་རེས་སང་ཉིན་འོས་ཤོག་ལེན་མཁན་དེ་ཚོས་འོས་ཤོག་ལེན་སྟངས་མི་འདྲ་བ་ཁ་ཤས་ཤིག་ཡོད་རེད། འོས་ཤོག་སློང་བཞག་པ། སྐུ་མཁྱེན་སྐུ་མཁྱེན་ང་སྤྲད་རོགས་ཟེར་ནས་སློང་བཞག་པ། པེ་ཤག་སྤྲད་ནས་ཉོས་བཞག་པ། པེ་ཤག་སྤྲད་སྟངས་ད་འདྲ་མི་འདྲ་སྣ་ཚོགས་ཡོད་རེད་པ། དེ་ནས་སྡིགས་ར་བསྐུལ་ནས་འཕྲོག་བཞག་པ། དེ་ནས་རྐུ་མ་བརྐུས་བཞག་པ། དེ་འདྲ་བཞི་ཙམ་ཡོད་རེད། དངོས་གནས་དྲང་གནས་ཡང་དག་པའི་འོས་ཤོག་ག་ཚོད་རག་ཡོད་ཟེར་ན། བརྒྱ་ཆ་ཉུང་ཉུང་ཅིག་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། བྱས་ཙང་ཉོ་ཡག་གི་ཐབས་ཤེས་དང་འཕྲོག་ཡག་གི་ཐབས་ཤེས་དང་རྐུ་ཡག་གི་ཐབས་ཤེས། སློང་ཡག་གི་ཐབས་ཤེས་ཚོ་ཚང་མའི་ནང་ལོགས་ལ་ཡ། སྤྱི་ཚོགས་ཞབས་ཞུ་གི་ལས་ཀ་དེ་སླེབས་སྲིད་པ་ཅིག་རེད། བྱས་ཙང་དེ་ལན་ལ་མི་རེ་བ་ཅིག་དང་རྣམ་སྨིན་ལ། ད་བྱང་ཆུབ་སེམས་དཔའ་ཡིན་ན་རྣམ་སྨིན་ལ་མི་རེ་བ་ཅིག་བྱང་ཆུབ་སེམས་དཔའ་མིན་པ་ཡིན་ན་སྐྱེས་བུ་ཆུང་ངུའི་གང་ཟག་ཅིག་ཡིན་པ་ཡིན་ན་ལན་ལ་མི་རེ་བ་ཅིག་དེའི་ཐོག་ནས་བྱས་པ་ཡིན་ན་ཀུན་སློང་གི་ཐོག་མ་དགོས་ཡ་དེ་རེད། དེ་ནས་གཉིས་པ་དེ་ལན་ལ་མི་རེ་བ་ཙམ། ལན་ལ་མི་རེ་བའི་ཀུན་སློང་ཙམ་དུ་མ་ཟད་པའི། དངོས་སུ་སྤྱི་ཚོགས་ཞབས་ཞུ་བྱེད་པའི་སྐབས་ལ་ཡ། སྤྱི་ཚོགས་ཞབས་ཞུ་བྱེད་ཡག་གི་མཐུན་རྐྱེན་དེ་ཚོ་ཡང་ལོག་པའི་འཚོ་བ་དང་མ་འདྲེས་པ་ཅིག་དཔལ་འབྱོར་ར་བ་བྱས་ནས་ནག་པོ་དང་མ་འདྲེས་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་མ། དེ་མིན་པ་ཡིན་ན་སྤྱི་ཚོགས་ཞབས་ཞུ་ཚད་ལྡན་པ་ཅིག་ཡོང་ཡ་ཡོད་མ་རེད། གྷན་དྷི་གིས་སྡོམ་རྒྱག་ཡ་དེ་དཔེ་ ཡག་པོ་ཞེ་དྲག་རེད་བསམ་འདུག་སྟབས་བདེ་པོ་རེད་བསམ་འདུག་ཉམས་སུ་ལེན་བདེ་པོ། གྷན་དྷི་སྤྱི་ཚོགས་ཞབས་ཞུ་ཡིན་ནའི་འདྲ་འདུག་ཆབ་སྲིད་ཀྱི་ལས་ཀ་ཡིན་ནའི་འདྲ་འདུག་ནང་ལ་དགོས་མཁོ་གཉིས་བཤད་ཀྱི་ཡོད་རེད། བསམ་པ་རྣམ་པར་དག་པ་དང་། མཐུན་རྐྱེན་རྣམ་པར་དག་པ། ཅི་ཏི་ཤུ་དྷི་ས་དྷན་ཤུ་དྷི། The purity of mind, purity of intention, and purity of resource. བྱས་ཙང་ཅི་ཏི་ཤུ་དྷི་དང་ས་དྷན་ཤུ་དྷི་གཉིས་ཆ་ལ་མེད་པ་ཡིན་ན། བསམ་བློ་ནང་ལ་སྐྱོན་མེད་པ་ཡིན་ན་ཡང་། སྤྱི་ཚོགས་ཞབས་ཞུ་སྒྲུབ་ཡག་གི་མཐུན་རྐྱེན་འདི་ཁྲལ་རྐུ་མ་བརྒྱབ་བཞག་རོགས་དེ་འདྲས་དང་། ཨ་ནི་གཅིག་གི་ཕྱི་ལོགས་ཀྱི་དངུལ་ནང་ལོགས་ལ་ཡ་ཁྲིམས་དང་མ་མཐུན་པ་བྱས་ནས་ལེན་བཞག་པར་དེ་འདྲས་ཀྱི་མཐུན་རྐྱེན་ལོག་པའི་འཚོ་བ་དང་འབྲེལ་བསྡད་པ་ཅིག་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་ཞབས་ཞུ་ཡང་དག་པ་ཅིག་ཡོང་ཡ་མེད་པ་ཅིག་རེད། བྱས་ཙང་ཀུན་སློང་དང་མཐུན་རྐྱེན་གཉིས་ཆ་ལོ་གཙང་མ་ཡོང་ཡ་ཅིག་ད་སྤྱི་བཏང་སྤྱི་ཚོགས་ཞབས་ཞུ་ཟེར་ཡ་དེ་ག་རེ་ཟེར་དགོས་རེད། རང་ལས་གཞན་པའི་སེམས་ཅན་སུ་ར་ཅིག་ནས་དེ་ལ་ཞབས་ཞུ་བྱེད་ཐུབ་ཡག་གི་བྱེད་དགོས་ཡག་གི་སུ་ར་ཅིག་ཡོད་རེད། ཡིན་ན་ཡང་། སྨན་བླའི་མདོ་ཆོག་ལ་སོགས་པ་དེ་ཚོ་ནང་ནས་གཟིགས་པ་ཡིན་ན། བདེ་གཤེགས་བདུན་གྱི་སྔོན་གྱི་སྨོན་ལམ་གྱི་གནས་སྟངས་དང་། སྤྱི་བཏང་ང་ཚོ་ནང་པའི་ཐེག་པ་ཆེན་པོའི་གཞུང་གཞན་པ་ལ་གཟིགས་པ་ཡིན་ན། ངེས་པར་དུ་དམིགས་བསལ་དོ་སྣང་སྤྲད་དགོས་ཡག་གི་སྡེ་ཚན་ར་བ་བདུན་གསུངས་ཡོད་རེད། རོགས་པ་བྱེད་དགོས་ཡག་དང་ཞབས་ཞུ་བྱེད་དགོས་ཡག་གི་སྡེ་ཚན་བདུན། སྡེ་ཚན་བདུན་པོ་དེ་ནང་ལ་བྱིས་པ་དེ་དང་པོ་དེ་རེད། རྒན་འཁོགས་དེ་གཉིས་པ་དེ་རེད། ནད་པ་དེ་གསུམ་པ་དེ་རེད། དབུལ་ཕོངས་ཉམ་ཐག་དེ་བཞི་པ་དེ་རེད། གྲོགས་མེད་པ་དང་མགོན་མེད་པ་དེ་ལྔ་པ་དེ་རེད། དབང་པོ་མ་ཚང་བའམ་དབང་པོ་སྐྱོན་ཡོད་པ་དེ་དྲུག་པ་དེ་རེད། ཨ་ནི་ལམ་དུ་ཞུགས་པའམ་འགྲུལ་པ་དེ་བདུན་པ་དེ་རེད། ད་ལམ་དུ་ཞུགས་པ་ཟེར་ཡ་དེ་རིང་སང་ཉིན་ད་ཞབས་ཞུ་དགོས་ཡག་གི་བཟོ་འདྲ་ཅིག་ཡོད་མ་རེད་པ། གནའ་སྔ་མོ་ཡིན་ན་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཡ་ཐག་རིང་པོ་འགྲོ་ཡའི་སྐབས་ལ་ལམ་གྱི་འགྲུལ་པ་དེ་རོགས་པ་བྱེད་ཡག་གི་རྒྱ་གར་སྐད་ལ་ཨ་ཏི་ཐི་ཟེར་ལབ་ཀྱི་རེད་པ། གློ་བུར་བ། ངེས་གཏན་མེད་པ་ག་དུས་ག་པར་སླེབས་འགྲོ་ཡོད། ང་ཚོ་ཁམས་ནས་བོད་ལ་གནའ་སྔ་མོ་ནང་བཞིན་བྱས་འཁོར་ཁ་འཁྱེར་ནས་ཡོང་པའི་སྐབས་རབ་ཕྱིན་པ་ཡིན་ན། གྲྭ་རྒྱུན་དེ་ཚོ་འཁོར་ཁ་འཁྱེར་ནས་ཡོང་པའི་སྐབས་རབ་ཕྱིན་པ་ཡིན་ན། གནས་ཚང་གཡར་མཁན་དང་། དགོང་དག་ཉལ་ས་སྤྲད་མཁན་དང་། ཨ་ནི་ཅིག་སོ་སོའི་ཇ་དང་ཅི་ད་བཟོ་མ་དགོས་པ་བྱས་ནས་གནས་ཚང་དེ་གི་ཁ་ལག་རབ་སྤྲད་པ་ཡིན་ན་ཕན་པོ་ཞེ་པོ་ཅིག་ཡོད་རེད་པ། འདི་ཚོ་རབ་བྱས་ནས། བྱས་ཙང་སྨན་བླའི་མདོ་ཆོག་ནང་ན་འགྲུལ་པའི་སྐོར་དེ་མང་པོ་ཡོད་རེད། བྱས་ཙང་དེ་བདུན་པོ་དེ་སྤྱི་ཚོགས་ཞབས་ཞུ་བྱེད་ཡག་གི་ཞབས་ཞུའི་ཡུལ་ཕུན་སུམ་ཚོགས་པ་རེད་པ། ཕྱུག་པོ་རྒྱགས་པ་གཅིག་ལ་ཡ་ཡང་བསྐྱར་ཁོ་ཞབས་ཞུ་དགོས་ཡག་གང་ཡང་ཡོད་མ་རེད་པ། ད་འགྲུལ་པ་དེ་ཕར་ཕུད་བཞག་པ་ཡིན་ན། གཞན་པ་དྲུག་པོ་དེ་ད་ལྟ་ཡང་འབྲེལ་བ་ཡོད་རེད་བསམ་གྱི་འདུག་བྱིས་པ་དེ་རང་མགོ་མི་ཐོན་པ་རེད། རྒན་འཁོགས་དེ་ཚོས་རང་མགོ་མི་ཐོན་པ་རེད། རང་མགོ་མ་ཐོན་པ་ཡིན་ཙང་ཨ་ནི་ཞབས་ཞུ་དང་རོགས་པ་ལ་བརྟེན་དགོས་ཡ་དེ་ཁོ་རང་བཞིན་གྱིས་ཆགས་བསྡད་པ་ཅིག་རེད། ནད་པ་དེ་རང་མགོ་མི་ཐོན་པའི་གནས་སྐབས་མང་པོ་ཡོང་ཡ་ཡོད་རེད། དེ་ནས་དབུལ་ཕོངས་ཉམ་ཐག་གི་རང་མགོ་མི་ཐོན་པའི་གནས་སྐབས་ཡོང་ཡ་ཡོད་རེད། དེ་ནས་མགོན་མེད་པ་ནི་ད་རེས་སང་ཉིན་སྐྱབས་བཅོལ་བ་ཟེར་ལབ་ཀྱི་འདུག་ཨང་། བྱས་ཙང་སྐྱབས་བཅོལ་བ་དེ་སྤྱི་ཚོགས་ཞབས་ཞུ་བྱེད་ཡག་གི་ཡུལ་གཙོ་བོ་ར་བ་གཅིག་རེད། དེ་ནས་དབང་པོ་སྐྱོན་ཅན། དབང་པོ་མ་ཚང་བ། དབང་པོ་སྐྱོན་ཅན། དེ་ལབ་སྟངས་མི་འདྲ་བ་གཉིས་ཡོད་རེད། ད་ད་ལྟ་རྒྱ་གར་སྲིད་བློན་གྱིས་དེ་མིང་གསར་པ་ཞིག་བཏགས་འདུག་ཨང་། ལྷ་ཡི་དབང་ཅན་ཟེར། དེ་བ་ཨང་ག་ཟེར་ནས། ད་དེ་མིང་གསར་པ་བཏགས་མིན་ལ་མ་ལྟོས་པའི་གང་ལྟར་དོན་དག་ལབ་ཡག་དེ་དབང་པོ་སྐྱོན་ཅན་ལབ་དགོས་པ་རེད། དབང་པོ་སྐྱོན་ཅན་ཚོ་ལ་ཁོ་རང་དབང་གི་འགྲོ་འདུག་སྤྱོད་གསུམ་བྱེད་མ་ཐུབ་པའི་དཀའ་ངལ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ཨ་ནི་གློ་བུར་བ། ད་གློ་བུར་བ་དེ་གནའ་སྔ་མ་ནང་བཞིན་ད་འབྲེལ་བ་ཆགས་པ་ཅིག་ད་ཡོང་གི་ཡོད་མ་རེད་དེ། དེ་རྗེས་དེ་ཡོད་པ་རེད་ཅིག་རེད། ད་དེ་འདྲ་བའི་སྤྱི་ཚོགས་ཞབས་ཞུ་ཞུ་ཡག་གི་སྤྱིར་ཡུལ་སྤྱི་དང་ད་སེམས་ཅན་ཐམས་ཅད་དམིགས་ཡུལ་ལ་བཅུག་ཆོག་གི་རེད་དེ། དེ་ནང་ནས་དམིགས་ཀྱིས་བཀར་བ་དགོས་མཁོ་ཡོད་པ་དེ་བདུན་པོ་དེ་སོ་སོར་བཏོན་པའི་རྗེས་ལ་ཡ། ཨ་ནི་ཞབས་ཞུ་བྱེད་སྟངས་དེ་ལ་ཡ་ཐབས་ལམ་ར་ག་རེ་ཡོད་རེད། དེ་ནང་ལ་ཡང་ཐབས་ལམ་ད་ག་ནང་བཞིན་གྱི་སྔ་མོ་ནས་ཡོད་པའི་ཐབས་ལམ་དང་ཡང་དེང་རབས་ཀྱི་ཐབས་ལམ་མི་འདྲ་བ་ཁ་ཤས་ཡོད། ད་ཅེས་སྡོམ་རབ་རྒྱབ་ཀྱི་ཡིན་ན་ཤེས་ཡོན་དེ་གཅིག་ཆགས་ཀྱི་རེད། དཔལ་འབྱོར་འདུ་འགོད་དེ་གཉིས་པ་དེ་ཆགས་ཀྱི་རེད། འཕྲོད་བསྟེན་དེ་གསུམ་པ་དེ་ཆགས་ཀྱི་རེད། དབང་པོ་སྐྱོན་ཅན་གྱི་རིགས་ལ་ཡ། འཁར་རྒྱུག་དགོས་མཁན་ལ་འཁར་རྒྱུག་འཁོར་ལོ་རྐུབ་བཀྱག་དགོས་མཁན་ལ་འཁོར་ལོ་རྐུབ་བཀྱག་ཨམ་ཅོག་ཉན་ཡག་གི་འཕྲུལ་ཆས་དགོས་མཁན་ལ་ཨམ་ཅོག་ཉན་ཡག་གི་འཕྲུལ་ཆས། མིག་ཤེལ་དགོས་མཁན་ལ་མིག་ཤེལ་ལ་སོགས་པ་དེ་འདྲའི་དབང་པོ་ག་བ་སྐྱོན་ཡོད་པ་ཡིན་ན་དེའི་ཆེད་དུ་བྱེད་ཡག་གི་ད་དེའི་འཕྲོད་བསྟེན་ནང་ལ་འདུས་པ་བྱས་ནས་འགྲིག་ཡག་རེད་ཅི་རེད། དེ་འདྲའི་རེད་ཅི་རེད། དེ་ནས་ད་དེང་རབས་ཀྱི་ནང་ལ་ལམ་སྟོན་དེ་གཅིག་བརྩི་གི་ཡོད་རེད། ལམ་སྟོན་ཟེར་དུས་སྐབས་ད། འདི་འདྲ་བྱས་ན་ཡག་པོ་ཡོད། འདི་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་གྱི། ཀའུན་སིལ་བྱས། བསླབ་བྱ་བྱས། གནས་ཚུལ་མི་ཤེས་པ་ཚོ་ཤེས་པ་བཟོ་ཡ། དེ་ནས་ཁོར་ཡུག་ཡར་རྒྱས་བཏང་ཡ། སྒྲོམ་གཞི་འཛུགས་སྐྲུན་བྱས་ཡ། དེ་བཅས་དེ་རིང་སང་ཉིན་གྱི་དེ་ནང་ལ་ཡོད་ཀྱི་རེད། ད་དེ་ཚོའི་བརྒྱུད་ནས་སྤྱི་ཚོགས་ཞབས་ཞུ་ཞུ་ཡུལ་གྱི་རིགས་དེ་བཅས་ལ་ཡ། སྤྱི་ཚོགས་ཞབས་ཞུ་བྱས་པའི་སྐབས་ལ། དོན་དག་གཉིས་གཅིག་གི་བསམ་བློ་ནང་ལ་བཞག་དགོས་དེ་གལ་ཆེན་པོ་རེད། དོན་དག་དང་པོ་དེ། སྤྱི་ཚོགས་ཞབས་ཞུ་བྱེད་ས་གི་ཡུལ་དེ་ལ་ཡ་ད་ལྟ་ང་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་རོགས་པ་བྱས་པའི་དབང་གིས་ཨ་ནི་མི་དེ་རང་མགོ་མ་ཐོན་པ་བྱས་གཞན་བརྟེན་གྱི་བསམ་བློ་ཤུགས་ཆེ་རུ་ཕྱིན་པ་ཡིན་ན་དེ་རོགས་པ་བྱེད་ཡག་གི་ཚབ་ལ་ཡ་གནོད་སྐྱོན་བྱས་པའི་བཟོ་འདྲ་ཆགས་འགྲོ་གི་རེད། ང་ཚོ་བོད་མི་སྐྱབས་བཅོལ་བ་ཚོ་ཕལ་ཆེར་དེ་འདྲ་ཆགས་བསྡད་ཡོད་རེད། རོགས་པ་བྱེད་མཁན་མང་ཐག་ཆོད་པ་ཡིན་ཙང་། སྐྱབས་བཅོལ་སླེབས་ནས་ལོ་50་གྲངས་ཕྱིན་ཚར་བ་རེད། མི་རབས་གཉིས་ཙམ་བརྗེ་པོ་བརྒྱབ་ཚར་རེད་དེ། ད་དུང་ཡང་རོགས་རམ་ལེན་ཡག་དང་མི་ལ་རོགས་པ་ཞུ་ཡག་གི་དེ་ད་ལྟ་སྔས་མ་ལས་མཁས་རུ་ཕྱིན་བྱས། ད་དབྱིན་ཇི་སྐད་བརྒྱབ་པ་ཡིན་ན་ཨེགས་པར་ཊི་ཆགས་འདུག་ག་བོད་པ་དེ་བྱས་ཏེ་རོགས་རམ་ལེན་མཁན་གྱི་ཨེགས་པར་ཊི་རེད་ལབ་ན་འགྲིག་ཡག་གི་བཟོ་འདྲ་ཞིག་རེད། བྱས་ཙང་གཞན་བརྟེན་གྱི་བསམ་བློ་དེ་ག་ཚོད་མགྱོགས་མགྱོགས་དོར་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་རྒྱ་གར་སླེབས་ནས་ཟླ་བ་གཅིག་ཡས་མས་ཀྱི་ནང་ལ་ཡ་མི་ཚང་མ་ང་ཚོ་སྣེ་ལེན་གནང་ག་ལ་ཡ་ཨ་ཅར་ཀིར་པ་ལ་ནི་ཕེབས་སོང་། ཨ་ཅར་ཀིར་པ་ལ་ནི་དེ་དུས་བོད་མི་སྐྱབས་བཅོལ་བའི་དོན་དག་ལ་Central Relief Committee དབུས་ངལ་སེལ་ཚོགས་པ་ཟེར་བཙུགས་གནང་མཁན། ཁོ་རང་གི་སྐུ་ཆ་ཚང་རེ་གང་ཡོད་པ་དེ་རྣམས་བླུགས་བྱས་བཙུགས་གནང་མཁན་དེ་རེད། ཁོང་གིས་དེ་དུས་མི་ཚང་མར་ཡོད་པའི་སྐྱབས་བཅོལ་བ་ཚོ་ལ་བཀའ་སློབ་ཅིག་གནང་སོང་། དེ་ད་ལྟ་ཡང་ངའི་བསམ་ནང་དྲན་བསྡད་ཀྱི་འདུག་སོ་སོ་སོས་དཀའ་ལས་བརྒྱབ་ནས་རང་གི་རྐང་པ་ལ་ག་ཚོད་མགྱོགས་མགྱོགས་ལངས་ཐུབ་པའི་ཐབས་ཤེས་བྱེད་དགོས་རེད། དཀའ་ལས་མ་བྱས་པ་བྱས། ལས་ཀ་མ་བྱས་པ་བྱས། ཨ་ནི་མི་གཞན་པས་རོགས་རམ་བྱས་བཞག་པ་དེ་ཟས་ནས་བསྡད་པ་ཡིན་ན། རྒྱ་གར་ནང་དེ་ཚོ་ལ་རྐུན་མ་ནང་བཞིན་བརྩི་གི་རེད་ད། རང་གི་དཀའ་ལས་ཀྱི་ཐོག་ནས་འདུ་འགོད་བྱས་མ་ཐུབ་པ་བྱས་གཞན་བརྟེན་བྱས་པ་ཡིན་ན་ནི་རྐུན་མ་དང་བྱེད་པ་ཡོད་མ་རེད། འོ་དེ་འདྲས་གསུངས་སོང་། དེ་དུས་མང་པོ་ཕོག་ཡོད་རེད། ང་ཚོ་བོད་པ་མང་པོ་བསམ་བློ་ནང་བདེ་པོ་རང་བྱུང་ཡོད་མ་རེད། ལྷག་པར་དུ་གདན་སའི་དགེ་འདུན་པ་དེ་བྱས་ཏེ། དཔེ་ཆ་ལྟ་མཁན་ཡིན་ན་དཔེ་ཆ་ལ་ལྟ་དགོས་པ་རེད། དཔེ་ཆ་མ་ལྟ་མཁན་ཡིན་ན་འདུག་སེ་བྱས་ནས་གདན་སའི་ནང་ལ་སྐུ་མི་ཚེ་བསྐྱལ་བསྡད་མཁན་ཡིན་དུས་སྐབས་ལ་ལས་ཀ་བྱས་ནས་འཚོ་བ་སྐྱེལ་བསམ་བསམ་རེ་ཅིག་བསམ་བློ་ནང་འདུ་ཤེས་དེ་ཡོད་མ་རེད་པ། དེ་ཡིན་དུས་སྐབས་ལ་ཨ་ནི་ངེས་པར་དུ། ཞབས་ཞུའི་བརྒྱུད་ནས་མ་འོངས་པ་ལ་ཡ་ཞབས་ཞུ་མི་དགོས་པ་ཅིག་གི་རང་རྐྱ་འཕེར་བ་ཅིག་ད་རྒན་གོག་དང་དེ་འདྲ་ཡིན་ན་ནི་ཁོའི་གནས་སྟངས་ལོགས་ཀ་ཅིག་རེད་པ། ལོ་80་གྲངས་སླེབས་མཁན་གྱི་རྒན་གོག་ཅིག་ཡིན་པ་ཡིན་ན་ད་ཁོ་རང་རྐྱ་འཕེར་བ་ཡོང་ཡག་དེ་དཀའ་ལས་ཁག་པོ་རེད། དེ་མ་ཡིན་པའི་ནི་གནས་ཚུལ་གཞན་པ་དེ་ཚོ་ནད་པ་ཡིན་ན་ནད་ལས་དྲག་ཐབས། དབང་པོ་སྐྱོན་ཅན་ཡིན་ན་དབང་པོ་སྐྱོན་ཅན་ལ་ལྟོས་པའི་མཐུན་རྐྱེན་གཅིག་ལ་སྦྱར་ནས་ཁོ་རང་གཅིག་རང་མགོ་ཐོན་པ་འགྲོ་ཐུབ་པ་བསྡད་ཐུབ་པ་ཡོང་ཡ། ཕྲུ་གུ་ཡིན་ན་སློབ་སྦྱོང་བྱས་ནས་ཡར་འཚར་ལོངས་ཡག་པོ་བྱས་ཡོང་ཡ། དབུལ་པོ་ཡིན་ན་འདུ་འགོད་བྱས་ནས་སོ་སོའི་དཔལ་འབྱོར་ཡར་རྒྱས་རང་གིས་བཏང་ཐུབ་པ་བཟོ་ཡ། འོ་དེ་འདྲ་ཅིག་དམིགས་ཡུལ་བཞག་ན་མ་གཏོགས། ནུབ་ཕྱོགས་པའི་གཏམ་དཔེ་ཅིག་ཡོད་རེད། ཉ་བཀྲེས་པ་ལས་ཉ་ཆ་བཀྲེས་པ་ཡག་གི་རེད། ཉ་བཀྲེས་པ་ཡིན་ན་ཁོ་ཟས་ཟིན་རྫོགས་འགྲོ་གི་རེད་པ། ཉ་ཆ་ཅིག་བཀྲེས་པ་ཡིན་ན་ཉ་ཆ་དེ་ཁྱེར་ནས་ཉི་མ་རྟག་པར་ཁོ་ཉ་ཟིན་ག་ལ་འགྲོ་ཐུབ་པ་ཆགས་ཀྱི་རེད་པ། བྱས་ཙང་དེ་སྐད་ཆ་དེ་གཏམ་དཔེ་དེ་ཡག་པོ་འདུག་ཨང་། དེ་འདྲ་བྱས་ནས་སྤྱི་ཚོགས་ཞབས་ཞུ་གི་མཐའ་མའི་ཞབས་ཞུ་བྱེད་སྟངས་རབ་དེ། ཁོ་འཇུག་ངོགས་ཟེར་དགོས་རེད་པས། ཞབས་ཞུ་འཇུག་ངོགས་རབ་དེ་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་དེ་ལ་ཞབས་ཞུ་བྱེད་ཡུལ་དེ་ཞབས་ཞུ་ཟེར་ཡ་གི་ཚིག་དེ་ཡག་པོ་འདུག་ཨང་། མ་གཏོགས་རོགས་རམ་ཟེར་བྱས་པ་ཡིན་ན། སྦྱིན་པ་ཟེར་བྱས་པ་ཡིན་ན། ཁོ་ཏོག་ཙམ་ཅིག་གི་རོགས་རམ་བྱེད་མཁན་དང་སྦྱིན་པ་བཏང་མཁན་དེ་མཐོ་བ་རབ་ཅིག་དང་སྦྱིན་པ་ལེན་མཁན་དེ་དམན་པ་རབ་ཅིག་མཆོག་དམན་གྱི་དབྱེ་བ་རབ་ཅིག་འགྲོ་གི་རེད་པ། བྱས་ཙང་ཞབས་ཞུ་ཟེར་དེ་ཕ་གི་ཞུ་ཡུལ་དེ་མཆོག་རབ་ཅིག་དང་ཞབས་ཞུ་ཞུ་མཁན་དེ་དམན་པ་ཅིག་བསམ་བློ་ནང་འདུ་ཤེས་དེ་འདྲ་སླེབས་དགོས་ཡ་ཅིག་རེད་པ། བྱས་ཙང་སྤྱི་ཚོགས་ཞབས་ཞུ་བྱེད་མཁན་ཚེ་དེ་སྤྱི་ཚོགས་ལ་ཡ་ཅིག་གི་དབང་སྒྱུར་བྱེད་མཁན་མིན་པ་རབ་ཅིག་ཨ་ནི་སྤྱི་ཚོགས་ཞབས་ཞུ་ལ་བརྟེན་ནས་སྐད་གྲགས་དང་གཟེངས་བསྟོད་རག་པ་དང་དེ་འདྲ་བྱུང་པ་ཡིན་ནའི་ང་རྒྱལ་གྱི་དབང་དུ་མི་འགྲོ་བ། ཞབས་ཞུ་བྱེད་ཡུལ་དེ་ལ་ཡ་མཐོང་ཆུང་མི་བྱེད་པ། འཛུགས་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་སློང་མོ་བ་གཅིག་ལ་དངུལ་རབ་ཅིག་སྤྲད་པའི་སྐབས་ལ། གཡུག་བཞག་པའི་བཟོ་འདྲ་བ་དེ་འདྲ་དང་གཅིག་གིས་སྨད་པའི་འདུ་ཤེས་ཅན་དུ་མིན་པ་བྱས། གུས་ཞབས་དང་བྱས་ནས་ལག་པ་གཉིས་ཆར་གྱིས་སྤྲད་དགོས་ཡ་དེ་གལ་ཆེན་པོ་ཡིན་པ། སྦྱིན་པ་ཚུལ་བཞིན་སྦྱིན་བྱ་ཟེར་ནས་དེ་གཞུང་ནའང་མང་པོ་ཡོང་གི་འདུག་ཨང་། དེ་འདྲ་ཡིན་ཙང་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་མཐའ་མ་དེ་ལ། སྤྱི་ཚོགས་ཞབས་ཞུ་བྱེད་ཡག་གི། སྤྱི་ཚོགས་ཞབས་ཞུ་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། སྤྱི་ཚོགས་ག་འདྲ་ཅིག་ལ་ཞབས་ཞུ་ཞུ་ཡོད་པའི་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི། དེ་ལ་ཡང་འདུ་ཤེས་གཅིག་པ་རབ་ཅིག་བཟུང་དགོས་ཡ་ཅིག་རེད་མ་གཏོགས། སྤྱི་ཚོགས་འདི་འདྲ་ཅིག་ལ་ངས་ཞབས་ཕྱི་ཞུ་གི་ཡིན། སྤྱི་ཚོགས་འདི་འདྲ་ཅིག་ལ་ངས་ཞབས་ཕྱི་ཞུ་གི་མིན་བསམ་པ་རབ། ཞབས་ཕྱི་ཞུ་ཡུལ་དེ་གདམ་ག་རབ་བྱས་པ་ཡིན་ན། སྤྱི་ཚོགས་ཞབས་ཞུ་གི་རྩ་བའི་ལྟ་གྲུབ་དང་ཕྲན་བུ་མི་མཐུན་པར་ཆགས་འགྲོ་བ་རེད། བྱང་ཆུབ་སེམས་དཔའ་ཡིན་ན་ནི་སེམས་ཅན་ཐམས་ཅད་ལ་གཅིག་གྱུར་བྱས་ནས་དམིགས་པ་མ་གཏོགས། སེམས་ཅན་ནང་ནས་ཁ་ཤས་ལ་ཉེ་བའི་འདུ་ཤེས་དང་། ཁ་ཤས་ལ་རིང་བའི་འདུ་ཤེས་དེ། བྱང་ཆུབ་སེམས་དཔའི་སྤང་བྱ་གཙོ་བོ་ཅིག་རེད་པ། བྱས་ཙང་ཚད་མེད་བཞི་དང་རྒྱུ་འབྲས་མན་ངག་བདུན་ལ་སོགས་པ་ག་འདྲ་ཅིག་བསྒོམས་པ་ཡིན་ནའི། དང་པོ་དང་པོ་བཏང་སྙོམས་སྒོམ་དགོས་ཡ་དེ། ཉེ་རིང་མེད་པ་ཅིག་ཡོང་ཡག་གི་སྐད་ཆ་རེད་པ། བྱས་ཙང་རང་གི་མདུན་ལ་ནད་པ་མི་འདྲ་བ་གཉིས། གཅིག་སོ་སོའི་མི་རིགས་ཡིན་པ་བྱས། གཅིག་མི་རིགས་གཞན་པ་ཅིག་ཡིན་པ་བྱས། གཉིས་ཆ་ལོག་ལ་ང་ཚོ་རོགས་བྱེད་ཐུབ་ཡ་རབ་ཕྱིན་པ་ཡིན་ན། ནད་པ་ཡིན་པ་གཅིག་པ་རེད། ཞབས་ཞུ་དགོས་མཁོ་ཡོད་པ་གཅིག་པ་རེད། དེ་ཡིན་ཙང་གཅིག་དེ་རང་གི་མི་རིགས་ཡིན་པ་དང་གཅིག་རང་གི་མི་རིགས་མ་ཡིན་པའི་རྒྱུ་མཚན་གྱིས། ཁོ་དབྱེ་བ་ཕྱེ་བ་ཡིན་ན། སྤྱི་ཚོགས་ཞབས་ཞུའི་གཞི་རིམ་གྱི་ལྟ་གྲུབ་དང་མ་མཐུན་པར་ཆགས་འགྲོ་བ་རེད། ཡིན་ན་ཡང་། གྷན་དྷི་ཡིས། ངའི་སྨོན་ལམ་གྱི་རྒྱ་གར་ཟེར། मेरे सपनों का भारत ཟེར་དེ་ནང་ལ། མགོ་ནས་མར། འདི་ཐོག་ལ། དཔྱད་ཞིབ་མང་པོ་གནང་ཡོད་རེད། ངས་རྒྱ་གར་གྱི་དོན་དག་ལ་དམིགས་བསལ་ལས་ཀ་བྱེད་དགོས་ག་རེ་ཡིན་ན། འཇིག་རྟེན་འདིའི་སྐྱེ་འགྲོ་ཡོངས་རྫོགས་གཅིག་པ་རེད་མ་གཏོགས། དམིགས་བསལ་རྒྱ་གར་གྱི་དོན་དག་ལ། ཨ་ནི། ངའི་ཐོག་ལ་ཁུར་དུ་བབས་པ་རེད་པ་ག་རེ་བྱས་ནས་ཡོང་དགོས་པ་རེད། དེ་ནི་དེ་མར་འདུག་སེ་ཡོང་བའི་སྐབས་ལ་ཡ། གང་ལྟར་ད་ངའི་མཉམ་ས་དེ་ག་པར་མཉམ་དགོས་པ་རེད། དེའི་བརྒྱུད་ནས་འགྲོ་བ་ཡོངས་རྫོགས་ལ་ཞབས་འདེགས་ཞུས་པ་མ་གཏོགས། འགྲོ་བ་ཡོངས་རྫོགས་ལ་ཞབས་འདེགས་ཞུ་ཡག་གི་ནུས་པ་དེ་ཡོད་མ་རེད། དེ་ དེ་ནི་ང་ཚོས་ད་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཐམས་ཅད་དོན་བྱེད་པའི་ནུས་པ་དེ་ཡོད་མ་རེད་ཟེར་བ་རེད་བ། སངས་རྒྱས་གོ་འཕང་སྒྲུབ་དགོས་ཡ་དེ་སེམས་ཐམས་ཅད་དོན་བྱེད་ཐུབ་ཡ་གི་ཡན་ལག་ཏུ་འགྲོ་དགོས་པ་རེད་བ། དེ་སུ་རབ་བྱེད་གྷན་དྷི་གི་དགོངས་པ་བཞེས་སྟངས་ད་གཅིག་གཅིག་པ་རང་རེད། བྱས་ཙང་ནུབ་ཕྱོགས་པའི་གཏམ་དཔེ་ལ་ཡ། བསམ་བློ་གཏོང་དུས་སྐབས་ལ་འཇིག་རྟེན་སྤྱི་ཡོངས་ཀྱི་དོན་དག་ལ་བསམ་བློ་བཏང་། ལས་ཀ་བྱེད་པའི་སྐབས་ལ་ས་གནས་ནས་བྱས་ཟེར་ཡ་ཅིག Think globally, act locally ཟེར་ཡ་དེ་གང་ཡིན་ཟེར་ན། སེམས་ཅན་སྤྱི་ཡོངས་ལ་དམྱལ་བའི་ཁོ་ར་ཡོད་མ་རེད་པ། དེ་ཡིན་དུས་རང་རང་སོ་སོའི་སྐད་ཡིག་དང་། ཡུལ་གྱི་གོམས་པའི་གཤིས་ལུགས་དང་། ལས་བྱང་ལ་སོགས་པ་གཅིག་པ་ཡིན་མཁན་དེ་ཡི་བརྒྱུད་ནས་ཨ་ནི་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས་འདུག་སེ་འགྲོ་དགོས་ཡ་ཅིག་རེད་མ་གཏོགས། སེམས་ཅན་ཐམས་ཅད་ལ་ཉི་མ་གཅིག་ལ་དམྱལ་བ་གང་ཡང་ཡོད་མ་རེད་པ། སོ་སོའི་མདུན་ལ་སུ་ཡོད་པ་དེ། རང་གི་མཉམ་ས་ག་པར་ཡོད་པ་དེ། རང་གི་ནུས་པ་ག་པར་སླེབས་པ་དེ། དེ་ཙམ་གྱིས་འགྲོ་ཡ་ཡིན་ཙང་། བོད་རིགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི། སོ་སོའི་ཞབས་འདེགས་ཡག་ཤོས་དེ་ག་པར་ཞུ་ཐུབ་ཀྱི་རེད་ཟེར་ན། རང་དང་རིགས་མཚུངས་པའི་བོད་རིགས་ཅིག་ལ་ཡ་ཞབས་ཕྱི་ཞུ་ཡ་སྟབས་བདེ་ཡ་ཡོད་རེད། སྐད་ཀྱི་ཆ་ནས། གོམས་གཤིས་ཀྱི་ཆ་ནས། ལས་བྱང་གི་ཆ་ནས་མི་འདྲ་གི་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་། སོ་སོའི་མདུན་ལ་ག་པར་བསྙབས་པ་དེ་ག་རེ་སླེབས་པ་དེ་དེ་ནས་འགོ་བཙུགས་བྱས། ཨ་ནི་དེ་དམིགས་ཡུལ་དེ་མཁའ་ཁྱབ་སེམས་ཅན་ཐམས་ཅད་ལ་བཞག་བྱས་ཕྱིན་པ་ཡིན་ན། ཨ་ནི་སྤྱི་ཚོགས་ཞབས་ཞུ་དེ་ཚད་ལྡན་པ་ཅིག་ཡོང་དགོས་པ་རེད་གསུངས་འདུག་ད་དེ་རིང་པོ་ར་ཆགས་སོང་སྟེ། གང་ལྟར། བྱང་ཆུབ་སེམས་དཔའི་སྤྱི་ཚོགས་དང་འབྲེལ་བ་བྱེད་སྟངས་དང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་སྟངས་དེ་ལ་ཡ་བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་ཟུར་དུ་གསུངས་པ་རེད། སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པའི་སྐབས་ལ། ཁུ་བ་ཅན་བཞིན་སྙན་པར་སྨྲ་བ་དང་། འཇིག་རྟེན་དོན་སྤྱོད། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད། ཟང་ཟིང་གི་དངོས་པོས་རོགས་བྱེད་ཡ་དེ་དང་པོ་དེ་རེད། བློ་དང་མཐུན་པའི་གཏམ། བློ་དང་འཚམས་པའི་གཏམ་བཤད་ནས་ཨ་ནི་དེ་གང་ཟག་དེ་བློ་ཁ་མཐོ་རུ་གཏོང་ཡ། སྤྱོད་པ་ངན་པོ་བྱས་པ་ཡིན་ན་སྤྱོད་པ་ཡག་རུ་གཏོང་ཡ། ཟང་ཟིང་གི་དངོས་པོ་རྒྱུ་ཅ་ལག་གི་རོགས་རམ་བྱས་པའི་སྐབས་ལ་རོགས་རམ་བྱེད་ཡུལ་གྱི་གང་ཟག་དེ་ཀུན་སྤྱོད་ཡར་རྒྱས་བཏང་ཡ་ལས་བཟང་སྤྱོད་ཡར་རྒྱས་བཏང་ཡ་ལས་དམིགས་ཡུལ་ཅིག་མ་བཞག་པ་ཡིན་ན། མི་སྤྱོད་པ་ངན་པོ་ཁ་ཤས་དཔལ་འབྱོར་སྐྱོ་པོ་ཡོད་པའི་སྐབས་ལ། ཉམ་ཆུང་ཚུལ་མཐུན་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་དཔལ་འབྱོར་ཕྲན་བུ་བྱུང་བའི་སྐབས་ལ་ཡ་ཨ་ནི་ཁོ་སྤྱོད་པ་ལོག་འགྲོ་ཡ་གི་གནས་སྟངས་བྱུང་པ་ཡིན་ན། དཔལ་འབྱོར་རོགས་རམ་བྱས་པ་དང་ཆབས་ཅིག་ཏུ་བཟང་སྤྱོད་ཡར་རྒྱས་བཏང་ཡ་དེ། སྐད་ཆ་སྙན་པོ་བཤད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མི་གཞན་པའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་དམིགས་ཡུལ་སྒྲུབ་པ་ལ་ཡ་རང་ཉིད་བཟང་སྤྱོད་དང་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། འཇིག་རྟེན་གྱི་དོན་དང་མཐུན་པ། དོན་མཐུན་པ་ཟེར་ཡ་དེ། རང་ཉིད་དམར་ཟས་ཟ་མཁན་ཅིག་ཡིན་པ་ཡིན་ན། མི་གཞན་པ་ལ་དཀར་སྐྱོང་བྱེད་དགོས་རེད་ཟེར་ལབ་པ་ཡིན་ན། དེ་ནུས་པ་ཡང་ཐོན་གྱི་མ་རེད་ལ་ཡུལ་ཤུལ་མཚམས་པ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་གཞན་གྱི་བཟང་སྤྱོད་ཇི་ལྟར་ཡར་རྒྱས་གཏོང་ཡག་གི་དམིགས་ཡུལ་བཟུང་པ་ནང་བཞིན། རང་ཉིད་བཟང་སྤྱོད་དེའི་ནང་ལ་གནས་ཐུབ་པ་ཅིག་དེ་ལ་བརྟེན་ནས་ཨ་ནི་མི་གཞན་པ་ཚོ་ལ་ཡ། འདི་བླང་བར་བྱ་བ་རེད། འདི་དོར་བར་བྱ་བ་རེད་ཟེར་ནས་གདུལ་བྱ་ལ་མར་བཤད་པ་ཡིན་ན། ཁོ་ཚིག་དེ་ནུས་པ་ཡོད་པ་རེད་ཅིག་དང་ཕན་ཐོགས་ཡོད་པ་ཅིག་བདེན་པའི་དངོས་པོ་ཅིག་ཆགས་ཀྱི་རེད་པ། འོ་དེ་འདྲ་ཡིན་ཙང་ཏོག་ཙམ་དགོངས་པ་བཞེས་དགོས་ཡ་ཕལ་ཆེར་གལ་ཆེན་པོ་ཡིན་པ་འདྲ་བསམ་འདུག